ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ང་མོན་གྷོ་གཞིས་ཆགས་ལ་ཡོད་རེད་བ། ཨ་ནི་མོན་གྷོ་གི་ད་ལྟ་ཨ་ནི་རྡོ་རྗེ་གི་ཁོ་རང་ཚོ་DK ཨེ་ནི་མལ་དེ་ལ་ཡོད་རེད་བ། ང་དེ་ལ་སླེབས་དགོས་པའི་རྒྱུ་མཚན་གཙོ་བོ་དེ་ཨ་ནི་རྣམ་པ་ཚོ་ཅི་ཟེར་མ་དེ་དེ་སླེབས་དགོས་པའི་རྒྱུ་མཚན་གཙོ་བོ་དེ་ད་ལྟ་ཁོ་རང་ཚོ་གི་ད་ལྟ་ཁྱི་285ཞིག་འདུག་རོ། འོན་ཏེ་ལ་ཁོ་རང་གི་ལས་གཞི་ཆེན་པོ་ཞིག་འདུག་སྔས་མ་བྱེད་འགོ་བཙུགས་འདུག་སྟེ་ཡིན་ནའི་ལས་ཨ་ནི་ལས་གཞི་འདི་འགྲུབ་ཐུབ་མི་འདུག་རོ། འདི་སོང་ཙང་ཨ་ནི་ཁོ་རང་གིས་ང་ལ་ད་སྙིང་རྗེ་ཁྱི་འདི་ཚོ་ཆ་ཚང་ཅིག་གི་ལམ་ཁ་ནས་འགྲོ་སྐྱོད་དང་ནད་པ་དང་ཨ་ནི་ཅིག་གི་ཉམ་ཐག་པོ་དེ་འདྲའི་རྐྱང་རྐྱང་རེད་ཤག་རོ། སོང་ཙང་ཁོ་རང་གིས་ད་སྨན་བཅོས་བྱེད་ཡ་དང་ད་ག་ནང་བཞིན་གྱི་ཟ་ཡ་དང་ཆ་ཚང་ཅིག་འདི་ནང་ལོགས་ལ་ཁོ་རང་ཚོ་གི་འགན་འཁྱེར་བསྡད་ཤག་རོ། སོང་ཙང་ང་དེ་ལ། ཁོ་རང་གི་མི་མང་པོ་ཅིག་གིས་ཁོ་གི་ཐོག་ལ་ཨ་ནི་ཀོ་མེན་ཊི་མང་པོ་འདུག་རོ། ཨ་ནི་ཅིག་གི་དྲང་པོ་མེད་པ་ཅིག་བདེན་པ་མེད་པ་ཅིག་མང་པོ་ཅིག་གིས་ལབ་ཀྱི་འདུག་རོ། ཡིན་ནའི་ལས་ད་དེ་རིང་ང་འདིར་སླེབས་བྱས་ནས་ཁོ་རང་ཚོ་གི་ལས་ཀ་ག་འདྲས་བྱེད་ཀྱི་འདུག་རོ། ཉི་མའི་གི་འགྲོ་སྟངས་ག་འདྲས་རེད་ཤག་རོ། ཨ་ནི་འོ་འདི་ཆ་ཚང་ཅིག་གི་འདུག་བྱས་ནས་སྐད་ཆ་བཤད་མཉམ་དུ་ཨ་ནི་ཁོ་རང་གི་འཆར་གཞི་ག་རེ་ཡོད་པ་ཅིག་ཡོད་རོ། འདི་ངེད་ཀྱི་ཞིབ་ཕྲ་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་སྟོན་ཡོད་རོ། ད་ལྟ་རྣམ་པ་ཚོ་ངེད་ཀྱི་ད་ལྟ་རྒྱབ་ལ་མཐོང་བསྡད་དེ་ཨ་ནི་ད་ལྟ་ཁོ་རང་ཚོའི་གི་ད་ལྟ་ཁྱི་བསྡད་ས་གི་ཁང་པ་རེད་རོ། གཙོ་བོ་ཁོ་རང་ཚོའི་གི་ལས་གཞི་འདི་ད་ལྟ་དེ་ལ་ཁོ་རང་ཚོའི་གི་སྔས་མ་ཁང་པ་རྒྱག་ཡ་གི་ཁོ་རང་ཚོའི་གི་ལས་གཞི་ཅིག་འགོ་བརྩམས་འདུག་སྟེ་ཡིན་ནའི་ལས་ཡོང་གྲུབ་ཐུབ་མི་འདུག་རོ། ད་ག་རང་ལྷག་འདུག་རོ། དངུལ་གྱི་དཀའ་ངལ་འཕྲད་པ་བྱས་ནས་རོ། གཅིག་ག་ལ་ཁྱི་ལ་ཡ་དེ་འདི་རོ། ད་དངུལ་ཕར་འགྲོ་ཡ་མ་ཤེས་ཚུར་སླེབས་ཡ་ཡོད་མ་རེད། སོང་ཙང་ད་ད་རིང་ང་ཚོ་ད་ང་རང་ཚོ་གི་ད་འདི་ལ་རིགས་དང་རུས་ཡོད་མ་རེད་བསམ་གྱི་འདུག་རོ། ང་རང་ཚོ་ཚང་མ་ཐིགས་པ་བསགས་པའི་རྒྱ་མཚོ་རོ། འདི་འཆར་གཞི་ད་ལྟ་འཆར་གཞི་ག་རེ་ཡིན་པ་ཅིག་ཆ་ཚང་ཁོ་རང་མཉམ་དུ་སྐད་ཆ་བཤད་ཡིན་རོ། ད་ད་ལྟ་ཞོགས་པ་ཆུ་ཚོད་9པ་རེད་ཤག་ཨ་ནི་ཁོ་རང་ཚོ་གི་ཞོགས་ཀས་ཀྱི་ད་ལྟ་དུས་ཚོད་འདི་དང་པོ་དེ་ལ་ཁྱི་དེ་ལ་སྨན་བཅོས་བྱེད་ཡ་ད་ལ་སོགས་པ་དེ་ཚོ་རེད་ཤག་རོ། སོང་ཙང་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད་རོ། ཨ་ནི་ཁོ་རང་ད་ལྟ་རྡོ་རྗེ་ངའི་རྒྱབ་ལ་བསྡད་བསྡད་འདུག་རོ། སྙིང་རྗེ་མོ་ཅིག་ག་རེ་ལབ་ན་ཁྱི་ཚང་མ་ལ་སོ་སོ་སོ་མིང་འདུག་ད་སྒྲོལ་མ་བ་སན་ཏི། ཨ་ནི་མིང་འདྲ་མི་འདྲ་བཞག་བཞག་ཁོ་རང་གི་མིང་ཚང་མ་ཁྱི་སོ་སོ་དོ་བདག་སོ་སོ་གི་ངོ་ཤེས་ཀྱི་འདུག་ད་འདི་ཧང་སང་ཡ་འདུག་དཔེ་སྙིང་རྗེ་མོ་འདུག་ཧང་སང་ཡ་འདུག་རོ། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མར་བཀྲ་ཤིས་བདེ་ལེགས། ང་རྡོ་རྗེ་ལབ་ཀྱི་ཡོད། DK Tibetan Animal Care། ད་ནམ་རྒྱུན་ང་ཚོ་གི་ད་རྣམ་པ་ཚོ་ལ་ཞུ་ཡས་ཀྱི་ང་ཚོ་གི་ལས་ཀ་ག་རེ་རེད་ལབ་ན་སེམས་ཅན་དོན་གྲུབ་ལ། ད་ཡིན་ཡས་ད་ངའི་ཕེ་མི་ལི་རེད་དེ་ཚོ། ད་ང་རང་གི་སྤུ་གུ་དང་ཚང་མ་གཅིག་པ་རེད། དེ་ངེད་ཀྱི་སྤུ་གུ་རེད་དེ་ཚོ། ད་དེ་ཡིན་དེ་ད་ཁྱི་ནད་པ་དེ་ཚོ་ལ་ང་ཚོ་གི་ཞོགས་ཀས་ཞོགས་ཀས་ད་སྨན་བཅོས་བྱེད་ཡས་ད་དེ་འདྲ་བྱེད་ཀྱི་ཡོད་རེད། ཞོགས་ཀས་ཡར་ལངས་ཇ་བཏུང་དེ་བྱས་ཚར་བའི་རྗེས་ལ་ཁོང་ཚོ་ལ་སྨན་བཅོས་བྱེད་ཀྱི་ཡོད་རེད། ད་ད་རིང་གི་སྨན་བཅོས་དེ་ག་རེ་ལབ་ན་ཁོང་ཚོ་ལ་ལི་ཀུའིཌ་སྤྲད། ལི་ཀུའིཌ་དེ་ཀོན་ཊི་ནིའུ་སྤྲད་བསྡད་ཀྱི་ཡོད་རེད། སྔོ་རྒྱབ་རྒྱུ་དེ་ཚོ་ལ་རེད་བ། ཧབ་ཏ་རེ་རེ་ལ་ཁབ་རྒྱག་གི་ཡོད་རེད། སྨན་སྤྲད་ས་ལ་སྨན་སྤྲད་ཀྱི་ཡོད་རེད། སྨན་དེ་ག་རེ་བྱས་ནས་སྤྲད་ཀྱི་ཡོད་ལབ་ན་ཁོ་རང་ཚོ་ལ་ལག་པ་ལ་འཇུ་མི་ཐུབ་མཁན་དེ་ཚོ་ལ་ཁོང་ཚོ་ལ་བྷི་རེཌ་དང་པགས་ནང་ལོགས་ལ་རེད་བ། དེ་སྨན་སྤྲད་ཀྱི་ཡོད་རེད། ང་ཚོ་གིས་དེ་ལག་པ་ལ་འཇུ་ཐུབ་མཁན་དེ་ཚོ་ལ་ཁབ་རྒྱག་གི་ཡོད་རེད། ཁ་སང་གཟའ་ལྷག་པ་གཟའ་ཕུར་བུ་ལ་ཁབ་རྒྱག་ས་རེད། ཧབ་ཏ་རེ་རེ་ཁབ་རྒྱག་གི་ཡོད་རེད། ད་ལྟ་སྨན་ད་ལྟ་ཁོང་ཚོ་ལ་སྨན་སྤྲད་ཡོད་རེད། ང་ཚོ་གི་གཙོ་བོ་དེ་འོ་དེ་འདྲ་ཞིག་རེད། ལགས་སོ། ད་ང་ཚོ་ད་ལྟ་ད་རིང་དུ་ཉིད་སྤྲད་ཡོད་རེད། དུ་ཉིད་སྤྲད་ཡོད་རེད། རེ་མེད། ལི་52། ཨ་ལེ། ལི་ཝར་ག་ཅི་རེད། འདི་ག་ལ་ན་ཀིཌ་ནི་ཕེལ་ལི་ཝར་ཕེལ་འདུག་བ། འོ་དེ་ཚོ་ག་ཅི་རེད། དེ་སྨན་དེ་གོང་ཚད་ཁོ་རང་འདི་རེད་ཤག་དེ། 313་རེད་ཤག་རེད་བ། 313་རེད་མ་རེད་ཤག་དྲུག་313་རེད། 600་ག་ཚོད་ཅིག 625། 625་རེད་སྨན་དེ་ལ། འོ་འདི་སྨན་དེ་གོང་ཆུང་བ་རེད་བལྟས་ཤིག་སྒོར་མོ་775་རེད། འདི་ཁྲག་སྐྱེལ་ད། ཁྱི་དེ་ཚོ་ཁ་ལག་མ་ཟ་ན་རེད་བ། ཁྲག་དེ་འདྲ་སྐྱེལ་དེ་ནི་ཁོང་ཚོ་ཨེག་ཊིབ་བྱེད་ཀྱི་འདུག་འོ་དེ་རེད། ང་ཚོ་གི་ད་བི་ཊ་མིན་གཅིག་འདུག་འོ་དེ་ཚོ་རེད། ཁྱི་ཕྲུག་ཡིན་ན་རེད། ཁྱི་ཆེ་ཡིན་ན་རེད། ཚང་མ་ལ་གཅིག་པ་འདྲ་བོ་ལེགས་ཀྱི་རེད། ཡིན་ན་ཁོ་ལ་སའིཛ་གི་པ་བེར་ད། ཁྱི་ཆེ་བ་འདྲ་བོ་ཡིན་ན་ཁོ་ལ་ml་མང་བ་སྤྲད་ཡ་ད། ཆུང་བ་ཡིན་ན་ཏོག་ཙམ་ཉུང་བ་སྤྲད་ཡ་ད། སའིཛ་གི་པ་བེར་ལས་ཀ་བྱེད་ཀྱི་ཡོད་རེད་ཁོང་ཚོ་ལ། འོ་དེ་འདྲ་ད་འདི་འདྲ་བོ་ཡིན་ན། ད་ནང་ང་ཚོ་གི་ཁྱི་ལྔ་དྲུག་ཅིག་ལ་སྤྲད་དགོས་རེད། ཁྱི་ལྔ་དྲུག་དེ་ལ་ད་ཨུར་མི་ལ་འདྲ་བོ་ཅིག་ཡིན་ན་རེད་བ་འདི། ཨུར་མི་ལ་འདྲ་བོ་ཅིག་ཡིན་ན་ml་2་དང་ཕྱེད་ཀ་སྤྲད་དགོས་རེད། ཁྱི་ml་2་དང་ཕྱེད་ཀ་དོ་གཉིས། ཨུར་མི་ལ་ག་འདི་རེད། ཨུར་མི་ལ། ཁྱི་གི་ཨོ་ཤོད་ཅེ་འདི། ཨོ་ཁོ་ཀིཌ་ནི་ཕེལ་ལི་ཝར་ཕེལ་རེད། ཨོ་མོན་གྷོ་ནས་ཁྱེར་ནས་ཡོད་རེད། སྤྲད་དང་སྤྲད་དང་གཏོང་གི་རེད། ཨོ་གཏོང་གི་ཁ་འཇུ་དགོས་གཏོང་མ་དེ་འདི། ཨུར་མི་ལ། ཨུར་མི་ལ་ཤོད་ད། ཨུར་མི་ལ་སྤྲད་སོང་། ད་ཆུ་ཚོད་བཏང་དགོས་འདི། དེ་གྲང་རྩི་སྨན་དེ་ལི་ཀུའིཌ་དེ་གྲང་རྩི་འདྲ་བོ་རེད། གྲང་རྩི། དེ་འཐུང་གྲང་རྩི་འདྲ་བོ་རེད། དེ་ཕར་སྤྲད། མ་རེད་སྐད་དང་། མ་རེད། མ་རེད་ཤོག་མ་རེད་ཤོག་མ་རེད། ཡ་དེ་ཤོག་དེ་ཤོག་མ་རེད་ཤོག་མ་རེད་དེ་ཤོག་དེ་ཤོག་མ་རེད། མ་རེད་ཤོག་དེ་ཤོག་མ་རེད་ཙུ་དེ་པ་ལ་ཙུ་དེ། ཕ་ཤོ། ཟླ་བ་ཏེ་སྟ་ཝེ། ཟླ་བ། མ་རེད། ཁོ་བསྡད་འདུག་ད་ཁོ་ཚོ་བསྡད་མ་རེད། མ་རེད་བསྡད་ཤག་མ་རེད་བསྡད་ཤག་བསྡད་ཤག་མ་རེད་ཤག་མ་རེད། ཚུ་དེ། དེ་མེད་འགྲོ་མེད། མེད་འགྲོ། མ་རེད་ལེ། མ་རེད། མ་རེད། ད་ཤོག་ད་ཡ་བླུག་ད། བླུག་ཨ་ཤོག་ཁོ་མེ་བླུག་ཡ་ལ་དཔེ་དཀའ་ལས་ཡོད་རེད་ཁོ་ལ། ཡ་ཇོ་ཇོ་སི་བླུག་ད་བ། མ་རེད། ཡ་ཁྱོད་རང་འཇུས་དང་དེ་མ་ངས་བླུག་ཁྱོད་འཇུས་དང་། མ་རེད། མ་རེད། ཧ་མ་མ་མ་ངས་མ་རེད་དེ་བཙུགས་དེ་པ་ལ་བཙུགས་དེ་ཨ། བཙུགས་དེ་ཨ། བཙུགས་དེ་ཨ་མ་རེད། ཇུ་ཡ་ཇུ་ཡ་ད་ཁྱི་བོད་བོད་གུར་ད་གོ་ཇུ་མ། མ་རེད་ད་ཤི་ད་མ་རེད། ཚུ་དེ་མེད་དེ་ས་ཝེ། སུ་གུར་ཆ་མི་འདུག་མེད་དེ་ས་ད། ཟླ་བ་འདི་མིན་ན་ཆོས་ལུགས་ད་ཡ། ཤར་ལ་ལུགས་ཟླ་བ་ག་འདི་རེད་འདི་འདི་ཁོང་ཚོས་གསུང་ཟླ་བ་ལ་ཡིན་ད་མ་རེད། རྣམ་པ་ཚོ་ད་ང་ཚོ་གི་ལས་ཀ་དེ་སྨན་སྤྲད་དེ་ཚོ་ཚར་ཚར་རོ། ད་ང་ཚོ་གི་ལས་ཀ་བྱེད་མཁན་དེ་ད་ང་ཚོ་ད་ལྟ་ང་ཚོ་འབྲས་དེ་བཟོས་ཚར་རེད། འབྲས་དེ་དགོང་དག་བཟོ་གི་ཡོད་རོ། གྲང་མོ་ཆགས་དགོས་རོ། འོ་དེ་ད་ད་ལྟ་སབ་ཇི་བཟོས་ཡོད་རེད། ཁོང་ཚོ་ལ་སྒོ་ང་དང་སབ་ཇི། དེ་ནས་ཁ་ལག་ག་འདྲ་སྤྲད་ཀྱི་འདུག་རྣམ་པ་ཚོ་གཟིགས་རོགས་བྱེད་རོ། མ་རེད་པས། དེ་འདི་མཉམ་དུ་ང་ཚོ་གི་ཁ་སང་ཉི་མ་ཁྱི་ནད་པ་དེ་ཚོ་ཤི་རོ་ཤི་རོ་བྱས། ང་རང་ཡིན་ནའི་ག་རི་བཏང་ག་འགྲོ་མི་འདུག་འདི་མཉམ་དུ་སྐྱེ་དམན་ཏོག་ཙམ་ན་དེ་འདྲ་བྱས་འདི་ལ་ཡུན་རིང་པོ་ཅིག་ང་ལྷག་རེད། ཟླ་བ་གཉིས་གསུམ་ཅིག་དེ་ལྷག་དེ་དེ་ད་ལྟ་ཁྱི་ནད་པ་དེ་ཚོ་ང་ཚོ་གི་སྨན་བཅོས་ག་རེ་ག་རེ་བྱས་རེད། ཁོང་ཚོ་ཡག་བླ་མ་དཀོན་མཆོག་གི་ད་ང་ཚོ་ལ་ཅིག་གི་ད་ལམ་ཁ་ཅིག་བཟོས་བཞག་ཡོད་རོ། བླ་མ་དཀོན་མཆོག་གི་ག་འདྲ་རོགས་པ་བྱས་བཞག་རྣམ་པ་ཚོ་འདི་གཟིགས་རོགས་བྱེད་མ་རེད་པས། རེད་བ། ད་ལྟ་ཁ་སང་གི་ང་ཚོ་ད་ལྟ་མ་རི་ཡོད་རེད། ཟླ་བ། དེའི་རྒྱབ་ལོགས་ལ་ད་ཅི་མ་རི་ལ་ངའི་གི་སྨན་སྤྲད་སོང་ཨ། ཁོ་གོ་ད། ཁ་ཚོ་མ་རེད། ཁ་ཚོ་ཁ་ཚོ་མེད་ཅེ། ཁོ། ཁྲག་ཅེག་བྱས་ཚང་མ་བྱས་ཡ་རྩ་ནས་ལངས་འདུག་གོ་ཡོད་མ་རེད། ཁོ། བེད་ཁོ་རང་། ཀན། མེད་ཅེ་ནམ་གེ། ཀན་ཊི་ནིའུ་གུལ་ཀོས་བཏང་། ཞོགས་ཀས་དགོང་དག་གུལ་ཀོས་བཏང་སྨན་བཅོས་བྱས། ཡུན་རིང་པོ་ཅིག་ཁོ་ལ་སྨན་བཅོས་འགྲོ་རེད། དེའི་རྗེས་ལ་དེ་ནི་ཁོ་ཁ་ལག་ཟ་ཡ་འགོ་བཙུགས་རེད། ད་དེ་ཞིག་གི་ད་100་ནང་ནས་80%་ཡག་པོ་ཆགས་བསྡད་ཡོད་ཁོ་ད་ལྟ། ད་20%་ད་ལྟ་སྨན་སྤྲད་བསྡད་ཀྱི་ཡོད་རེད། ད་ཁོང་ཚོ་ལ་སྨན་སྤྲད་བསྡད་དེ་འདི་བྱས་ཏེ་འདི་གཅིག་དེ་ཁ་སང་ཉི་མ་ང་ཚོ་གི་ཀེམ་བདུན་པ་གི་དུད་འགྲོ་འདུག་བ། ངེད་ཀྱི་ཁྱི་དང་ཤོས་རེད་ཁོ། ཁྱི་དང་ཤོས་རེད། ང་ཁ་སང་ཉི་མ་རྡོ་རྗེ་གདན་ནས་སླེབས་དེ་ཁྱི་དེ་ན་བསྡད་ཤག་འོ་དེ་གཅིག་བྱས་དེ་ད་ལྟ་ནང་ལོགས་ལ་གཅིག་ད་ཅི་ལམ་པ་བདུན་པ་ནང་ལོགས་ལ་ཁྱི་གཅིག་འདུག་བ། འོ་དེ་ཡིན་ཏོ་ཀེམ་གཉིས་པ་གི་རེད། ཀེམ་གཉིས་པ་ནས་ཡར་ཁྱེར་སླེབས་ཡོད་རེད་ཁྱི་དེ། འོ་དེ་ཁ་སང་ཉི་མ་ཀེན་སར་ཆགས་རེད། ཀེན་སར་དེ་ད་ལྟ་ངས་སྟོན་དགོས་རེད་བ། ཁོའི་གི་ཁ་དེ་ཚང་མ། དེ་འདྲའི་རྡོག་རྡོག་འདྲ་བོ་ཆགས། ཁ་སང་ཉི་མ་ང་རང་གིས་དེ་འདྲ་དེ་ནས་སྨན་ཁང་ཁྲིད་གཤག་བཅོས་བཏང་། ཌོག་ཊར་གིས་ལབ་ན་ད་དེ་སྲོག་སྐྱབས་ཐུབ་མ་རེད་ལབ་ཟེར་བ། སྲོག་སྐྱབས་ཐུབ་མ་རེད་ལབ་དེ་ངེད་ཀྱིས་ག་ལབ་ན་ཁྲུམས་ཆད་སྒོར་མོ་100་ཅིག་གིས་བཏང་དེ་མར་འགྲོ་དུས་ད་སོ་སོ་གི་ཀུན་སློང་ཡག་པོ་ཅིག་འཁྱེར་འགྲོ་དེ་འདྲས་བྱས་ཏེ་དེ་འདི་ནང་བཞིན་ང་རང་ཆོས་ཕྱོགས་འགྲོ་རེད། ཆོས་ཕྱོགས་ཀྱི་སྨོན་ལམ་བརྒྱབ། ང་རང་སྨོན་ལམ་བརྒྱབ། དེ་ནང་བཞིན་ངའི་སྐྱེ་དམན་ལ་ཕོན་བཏང་། ཆོས་ཕྱོགས་སྐྱེ་དམན་ལ་ཕོན་བཏང་། ད་ཁོ་སྲོག་སྐྱབས་ཐུབ་མ་རེད། ཌོག་ཊར་གིས་དེ་འདྲས་ལབ་ཀྱི་འདུག་ཟེར། ཨེ་ནེ་སི་ཛི་ང་ཚོ་གིས་བཏང་ས་རེད། ད་ཨེ་ནེ་སི་ཛི་བཏང་ས་དེ་འདྲས་བྱས་ཏེ་དེ་ནི་ཁོ་ཡི་སག་སེས་ཕུལ་ཆགས་རེད། ཁ་སང་ཉི་མ་དུ་བེད་སྐམ་པོ་ཡོད་རེད། ད་དཔེ་ཡག་པོ་ཆགས་བསྡད་ཡོད་རེད་ད་ལྟ་ཁོ། ད་ད་ལྟ་ནེག་སི་ཁོ་ལ་ང་ཚོ་སར་ཇི་རི་ཅིག་བྱེད་ཀྱི་རེད། འོ་དེ་འདྲས་བྱས་དེ་ནི་ཁོ་ད་ལྟ་ཕན་འགྲོ་གི་རེད། དེ་ནང་བཞིན་དེ་ནི་ཁྱི་ད་ལྟ་ཁ་ཤས་ཅིག་ཡོད་རེད། ཁྱི། དེ་ལ་250་ཡོད་རེད། ཕ་གི་ལ་ཁྱི་30་ཡོད་རེད་ཞིང་ཁ་ལ། དེ་ལ་བཞག་ས་མེད་པ་དཀོན་གི། ཁྱི་བསྡད་ས་མེད་པ་དཀོན་གི། ད་ཚང་མ་དེ་ཚོ་རྙིང་པ་ཆགས་དེ་འདྲའི་དཀའ་ངལ་འཕྲད། དེ་འདྲ་བྱས་ད་བསྡད་ས་མེད་པ་དཀའ་ངལ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་ཁོ་རང་ཚོ་ལ་ཆེ་བ་དང་པོ་དུ་ཤི་མི་ཤི་ཆེ་བ་བྱས་ན་དཀའ་ངལ་ཤུགས་ཆེན་པོ་ཅིག་སླེབས། ཁོང་ཚོ་ལ་བསྡད་ས་མེད། དེ་འདྲ་བྱས། ཁོ་ཁ་སང་ཉི་མ་མོན་གྷོ་ནས་འགྲོ་ཁྱེར་སླེབས་རེད། ད་ངའི་རྩ་ལ་ལོ་གཅིག་འགྲོ་གི་ཡོད་རེད། ལོ་གཅིག་གཉིས་འགྲོ་གི་ཡོད་རེད། བེད་ཁོ་རང་གཟུགས་པོ་ལ་སྤུ་མེད་པ་བྱས། ངེད་ཀྱི་དར་བར་ད་ལྟ་ཌོག་ཊར་ར་བི་རྩར་ཁྲིད་རེད། ཌོག་ཊར་ར་བི། ཌོག་ཊར་ར་བི་རྩར་ཁྲིད་ནས་རོ། ཁོས་ཀྱི་ཁྲག་ཅེག་བྱས་རེད། ཁྲག་ཅེག་བྱས་ནས་རོ་ཀིཌ་ནི་ཕེལ་ལི་ཝར་ཕེལ་རེད་ཁོས་དེ། ཁོ་ལ་དེ་ངེད་ཀྱི་ག་རི་ནང་ཁྲིད་དེ་འདྲས་བྱས་ནས་ཁོ་ཏོག་ཙམ་ཁ་སང་ཉི་མ་རྩིས་བཏང་ན་ཏོག་ཙམ་ད་ནི་སྨན་བཅོས་འགྲོ་བསྡད་ཡོད་རེད། ཁ་ལག་ཏུ་ཏོག་ཙམ་ཟ་གི་འདུག་ར་ཡག་པོ། ཁོའི་མིང་ཨུར་མི་ལ་ཤར་རེད། ཨུར་མི་ལ། ཁོའི་མིང་ཨུར་མི་ལ་རེད། ད་ད་ལྟ་མིག་ལྕགས་དེ་ཕྱེ་ཡས་རེད། སྙིང་རྗེ་སྤྲིན་པས། ད་ལྟ་ཏོག་ཙམ་མིག་ལྕགས་དེ་ཕྱེ་དགོས་རེད། ཁོའི་གི་ཀན་ཊི་ནིའུ་ཞོགས་ཀས་ཉི་མ་རྟག་པར་མིག་ལྕགས་ཕྱེ་དགོས་རེད། མིག་སྨན་བླུག་དགོས་རེད། ད་ལྟ་ཁོ་ལ་ཏོག་ཙམ། དེ་ནང་ལོགས་ཁྱི་དེ་རེད། ད་གིན་སྨན་བཅོས་བྱས་ཏེ་ཁོ་ཀྲུ་མར་ཆ་ཆོད་དེ། དེ་རྒྱབ་ལོགས་དེ་ཁྱི་སོ་བྱེད་ཀྱི་ཟླ་བ། ཁོ་རེད་མ་རེད། མ་རེད་དེ་ཤི་ད་མ་རེད། མ་རེད་དེ་ཤི་དེ་ཤི་ཨ་མ་མ་མ་ངས་མ་རེད་ཤི་ད། དེ་ཤི་ཕྱི་ལོགས་ཤི། ཕྱི་ལོགས་ཤི། ཤི། ཕྱི་ལོགས་ཤི། ཤི་ད། མ་རེད། ཁོ་ཁ་སང་ཉི་མ་འདུག་བ་དེ། ཀྲུ་མར་ཆ་དེ་ཡོད་དེ། ད་ལྟ་ཁ་ནས་འདི་ཐོན་གྱི་འདུག་དེ། ཁ་སང་ཉི་མ་འདི་གམ་རྡོག་རྡོག་སྐྲངས་དེ་ཡོད། བེད་སྐམ་པོ་ཆགས་དེ་ཡོད། ད་ལྟ་གཟིགས་དང་ན་དེ། དེ་ཞིག་ལས་དེ་ཡོད། ད་ནི་མིག་ནང་ཁྲག་འགྲོ། ཁ་སང་ཉི་མ་གཟུགས་པོ་ནང་ང་རྡོ་རྗེ་གདན་ནས་སླེབས་དེ་མིག་ཁྲག་མེད་ཅོག་རྒས་ཀོ་མེད་ཅོག་དཀའ་ངལ་འདྲ་བོ་འཕྲད་དེ་འདུག་དེ་ཀེམ་གཉིས་པ་གི་རེད། ཀེམ་གཉིས་པ་ནས་ཁྱེར་སླེབས་ཡོད་དེ། མོན་གྷོ་གི་ཀེམ་གཉིས་པ་ནས། འོ་དེ་འདི་རེད། དེ་ངས་མོན་གྷོ་གི་ལམ་ཁ་ནས་ཁྱེར་སླེབས། དེ་ཀེམ་དྲུག་པ་ནས་ཁྱེར་སླེབས་རེད། འོ་དེ་ཁོ་ལ་སྤུ་གུ་གཉིས་ཡོད་རེད། ཉི་མ་ལྷ་མོ་ལ། འོ་ཉི་མ་ལྷ་མོ་ལ་སྤུ་གུ་གཉིས་ཡོད་རེད། སྤུ་གུ་གཅིག་དེ་དེ་རེད། གཟུགས་པོ་ཆེན་པོ་ཆགས་ཡོད་མ་རེད། ད་ངས་ད་ལོ་གཉིས་འགྲོ་གི་ཡོད་རེད་ཁོ། གཅིག་དེ་དུང་དཀར་དུང་དཀར་མ་རེད་དོ། གཅིག་དུང་དཀར་རེད་བ། ཉི་མ་ལྷ་མོ། དེ་ག་འདྲ་ཞིག་དེ་ཉི་མ་ལྷ་མོ། ཉི་མ་ལྷ་མོ་དེ་ཤེས་ན་ཉི་མ་ལྷ་མོ་ཤེས་དེ་ཨ་མ་མ་སྙིང་རྗེ། ཉི་མ་ལྷ་མོ། ཉི་མ་ལྷ་མོ། ཁོ་ད་ང་ཚོ་ཨ་ཌོབ་བྱེད་མཁན་ཡིན་ན་ར་སྤུ་གུ་དང་མཉམ་དུ་བྲལ་ད། ཨ་མ་མེད་ན་སྤུ་གུ་ཉལ་མ་རེད་ས་ནས་སེང་སེང་ང་། ཁོ་གཉིས་ཕ་གི་ལྕགས་དྲ་གི་ལ་ཉལ་གྱི་ཡོད་རེད། འོ་དེ་འདྲ་རེད། ག་གེ། དེ་ཁ་སང་སྔོན་མ་ནད་པ་འདྲ་བོ་དེ་འདྲ་རེད་བ། ད་ཁོ་རང་ཚོ་ས་ཆ་སྟེང་མ་ཅིག་བསྡད་སོང་ན་ར་འདི་ག་ར་སྐབས་ཐོག་ཅིག་གི་འདུག་ཐུ་རུ་ཅིག་མར་རྩ་ནས། སེང་ལ་འདི་ག་ར་ན་འཛུལ། ཨ་སོ། ཕ་གི་རེད། རྒྱབ་ལོགས་དེ་ཡ་དེ་ཞིག་འདུག་དེ་ཁ་སང་ངས་དགའ་ལྡན་དང་མོན་གྷོ་ལམ་ཁ་ནས་དྲུད་ཁྱེར་ནས་ཁོ། ད་ཉི་མ་གསུམ་འགྲོ་སོང་ངས་ད་ལ་སྔོ་ཤོར་དེ་ད་བེད་ཀོ་ར། བེད་ཀོ་ར་སྔོ་ཤོར་དེ་ཁོ། ཕ་གི་ཕ་གི་ཉལ་གྱི་ཡོད་རེད་ཉལ་ཁྲི་སྒང་ལ། ཨོ་དེ་སྒང་ལ་ཉལ་གྱི་ཡོད་རེད་ཁྱི་ཉལ་གྱི་ཡོད་རེད་མོ་མཉམ་དུ། ཨོ་ཟླ་བ་མཉམ་དུ་ཟླ་བ་ཆུང་བ་མཉམ་དུ་ཁྱི་སོ་སོ་ཉལ་གྱི་ཡོད་རེད་ཟེར་ད། ཁྱི་ད་ཁྱི་སྤུས་ཀ་ཆུང་བ་རེད་ཁྱི་ཕྲུག་ཨ་ནི་ནེ་བ་གཅིག་གཉིས་ཟེར་རེད་ཞི་མོ་ཚང་མ་ཁྱི་ཕྲུག་རེད། དེ་ལ་ཁྱི་མང་པོ་ཅིག་སེམས་ཉེ་གི་ཡོད། དེ་ལ་ཁྱི་མང་པོ་ཅིག་ཉལ་གྱི་ཡོད་ད་ཚོང་ཚོ་ཚང་མ་རེད་བ། ས་ཆ་ག་བ་ག་ས་ནས་ཁྱེར་སླེབས་རེད་ངེད་ཀྱི། ཁ་ཤས་ཨ་མ་དང་སྤུ་གུ་ཁྱེར་སླེབས་རེད། ཁ་ཤས་སྤུ་གུ་ཁྱེར་སླེབས་རེད། ཁ་ཤས་ཨ་མ་ནད་པ་ཁྱེར་སླེབས་རེད། མང་ཆེ་དུ་ཆུང་ཆུང་གུ་ནས་ཁྱི་ཕྲུག་དེ་འདྲ་ཁྱེར་སླེབས་གསོ་སྐྱོང་དེ་འདྲ་རེད། དེ་གཅིག་བྱས་རེད་བ། ཁོ་གཅིག་ཁོ་གཅིག་ཁོ་ཚོ་དེ་སྤུན་ཀྱག་རེད་ཁོ་ཚོ། ཁོ་གཅིག་ཕ་གིར་གཅིག་ཡོད་རེད་ད། ཁོ་ཚོ་གསུམ་སྤུན་ཀྱག་རེད། དགའ་ལྡན་གྱི་དུད་འགྲོ་འདུག་བ། དུད་འགྲོ་འདི་ངས་ཁྱེར་སླེབས་རེད། ད་ལོ་གསུམ་འགྲོ་གི་རེད། ངས་ད་ལོ་གསུམ་གསུམ་བཞི་འགྲོ་གི་རེད་ཁོ། འོ་དེ་ད་དྲན་པ་གསོ་བཅོས་གསོ་བཅོས་ཅིག་འདུག་བ་ངས་ལབ། དྲན་པ་མེད་གསོ་བཅོས་དེ་ངས་ལབ་གཏོང་མ་རེད། དེ་ང་ཚོ་ད་ལྟ་འབྲས་སྤུངས་ཀྱི་ད་ལྟ་སབ་ཇི་མན་ཌི་ཡོད་བ། འོ་དེ་ནས་ཁྱེར་སླེབས་རེད། འབྲས་སྤུངས་སབ་ཇི་མན་ཌི། འབྲས་སྤུངས་སབ་ཇི་མན་ཌི་ནས་ཁྱི་གཞན་དག་ཡང་མང་པོ་ཁྱེར་ཡོད་བ་ད་གོ་ཡོད་རེད། ཤི་ཁོ་མ་ཤེས་ཡོད་མ་རེད། ཨ་ལེ། ད་གོ་ག་ཚང་ཁོ་ཡི་འབྲས་སྤུངས་ནས་ཁྱེར་སླེབས་ཡོད་རེད། དེ་ན་མ་སྟེ་འབྲས་སྤུངས་ནས་ཁྱེར་སླེབས་ཡོད་རེད། ད་མང་ཆེ་ང་ཚོ་གི་ཕ་གི་འབྲས་སྤུངས་ལ་རྒྱ་གར་གྱི་གཡུག་བཞག་གི་འདུག་རྒྱ་གར་གྱི་གཡུག་གི་ཡོད་རེད། དེ་ནང་བཞིན་ཁྱི་ཕྲུག་བོད་པ་གི་གཡུག་བཞག་གི་ཡོད་རེད། འོ་དེ་ཚོ་ང་ཚོ་གི་ཡར་དྲུད་ཁྱེར་སླེབས་ཀེམ་དྲུག་པ་དང་འབྲས་སྤུངས། ད་མང་ཆེ་དེ་ནང་ལ་ཁྱི་མེད་ཆོག་དེ་ག་བ་གི་ཡོད་མ་རེད། ཀེམ་དང་པོ་དང་། ཀེམ་དང་པོ་དང་ཀེམ་ལྔ་པ་གི་ཁྱི་ཡོད་མ་རེད། གཞན་དག་ཚང་མ་ཀེམ། ང་ཚོ་ཀེམ་ཀ་བ་ད་ལྟ་ད་ཀེམ་ཀ་11་ཡོད་ར། 11་ནང་ནས་ད་ཀེམ་11་གི་ཡོད་མ་རེད། ཀེམ་10་པ་གི་ཡོད་མ་རེད། ལྔ་པ་དང་པོ། དེ་ཚོ་བཞི་གི་ཀེམ་བཞི་གི་ཁྱི་ངའི་རྩ་ལ་ཡོད་མ་རེད། དེ་མ་གཞི་ཀེམ་ཀ་ཚང་མ་གི་ངའི་རྩ་ལ་ཁྱི་ཡོད་རེད། ཀེམ་ཀ་ཚང་མ་གི་ཁྱི་ངའི་རྩ་ལ་ཡོད་རེད་ད། ཨོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ད། ད་རིང་རྣམ་པ་ཚོ་ཚང་མ་ལ་དངོས་གནས་ཁོ་རང་ཞུ་དགོས་ཡས་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་རེད་བ། གལ་ཆེན་པོ་དེ་ག་རེ་རེད་ལབ་ན་ད་སེམས་ཅན་དུད་འགྲོ་ཉམ་ཐག་བདག་མེད་ད་སྦྱིན་བདག་མེད་མཁན་ཚོ་ལམ་ཁ་ནས་ང་ཚོ་གི་ནམ་རྒྱུན་དུ་ལས་ཀ་བྱས་དེ་འདྲ་བྱས་ནས་ཁོ་ཚོ་དེ་འདྲ་མང་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ང་ཚོ་གི་ད་ལྟ་ཁང་པ་དེ་རང་སྐོར་ལ་རྣམ་པ་ཚོ་ལ་གུས་བཀུར་ཅིག་ཞུ་གི་ཡོད་རེད་བ། ཆར་པ་བརྒྱབ་དུས་ནས་རེད། རླུང་ད་ག་རེ་ཐོག་སླེབས་ནས་རེད། ཁོང་ཚོ་ལ་བསྡད་ས་མེད་པ་དཀའ་ངལ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་དེ་ཡིན་དུས་ད་ལྟ་ང་ཚོ་གི་ད་ལྟ་ཁ་སང་སྔོན་མ་ཁང་པ་ཅིག་འགོ་བཙུགས་རེད། འགོ་ཅིག་བཙུགས་དུས་དེ་ནི་དེ་ཚང་མ་ལས་ཀ་གྲུབ་ཡོད་མ་རེད། གྲུབ་མེད་དེ་དཀའ་ངལ་ཤུགས་ཆེན་པོ་ཅིག་ད་ལྟ་སླེབས་བསྡད་ཡོད་རེད། དེའི་སྒང་ལ་ཡིན་དུས་ད་རྣམ་པ་ཚོ་ཚང་མ་ལ་དངོས་གནས་ཁོ་རང་ཐིགས་པ་བསགས་པའི་རྒྱ་མཚོ་ནང་བཞིན་ད་ང་ཚོ་གི་ད་ལྟ་རྒྱལ་པོ་ལགས་ཀྱི་ད་ལྟ་མི་མང་རྣམ་པ་ཚོ་དེ་ནང་ལ་ཡུ་ཊུབ་བཟོ་མཁན་རྣམ་པ་ཚོ་ཚང་མ་ལ་གུས་བཀུར་ཅིག་ཞུ་དགོས་ཡ་དེ་ག་རེ་ལབ་ན་ང་ཚོ་མི་5000་ཅིག་ལ་དངོས་གནས་ཁོ་རང་ང་རང་གི་རེ་བ་ཤུགས་ཆེན་པོ་ཅིག་ཡོད། 5000་དེ་ལ་རེ་བ་དེ་ག་རེ་ལབ་ན་ད་ཐིགས་པ་བསགས་པའི་རྒྱ་མཚོ་ནང་བཞིན་སྒོར་མོ་800་800་ཅིག་ཞལ་འདེབས་གནང་རོགས་ཞེས་ང་ཚོ་གི་ཞུ་ཡས་ཡིན། ག་རེ་བྱས་ལབ་ན་ད་འདི་ཁང་པ་འདི་ང་ཚོ་གི་ད་ལྟ་འདི་800་800་མི་5000་ཅིག་ལ་ང་ཚོ་གི་རེ་བ་ཅིག་བརྒྱབ་སོང་ན་འདི་ཁང་པ་འདི་བརྒྱབ་ས་ན་དེ་རྗེས་མ་མ་ཡོང་པ་ལ་སོགས་པ་བྱུང་ན་ཞལ་འདེབས་གནང་མཁན་ཚོ་རྣམ་པ་ཚོ་ཚང་མ་གི་ལིས་དེ་ང་རང་གི་དེའི་ནང་ལོགས་ལ་ཁང་པ་གི་ད་ལྟ་ཨེན་ཊི་རི་བྱེད་ས་ཁོ་རང་ལ་ཡོད་རེད་བ། གེ་ཊི་ཁོ་རང་ལ་ཨེན་ཊི་རི་བྱེད་ས་ཁོ་རང་ལ་ང་རང་གི་དེའི་ལིས་དེ་ད་ཅིག་ག་ལ་དགོས་རེད། དེ་མིང་བྲིས་རེད་བ། དེ་ག་རང་ཁོ་རང་སྒང་ལ་སྦྱར་བཞག་ཡས་ཀྱི་འཆར་གཞི་དང་བསམ་བློ་དེ་འདྲ་ཅིག་ཡོད་རེད་བ། དེ་ནེག་སི་ཊི་དེ་ག་ལ་ན་དེ་རྗེས་ལ་བི་ཌིའོ་ཅིག་བཟོ་དགོས་ཡས་དེ་ག་ལ་ན་རྗེས་ལ་བི་ཌིའོ་ཅིག་བཟོ་ཡས་ཡིན་རེད་བ། དེ་ལས་ཁང་པ་དེ་ཚར་སོང་ན་ འོ་དེ་བཞིན་རྣམ་པ་ཚོ་ལ་རེ་བ་འདི་ག་རང་ངེད་ཀྱི་ད་ལྟ་ཅིག་རེ་བ་ཆུང་ཆུང་ཅིག་འདི་ག་རང་ཞུ་གི་ཡོད་རེད་བ། རྣམ་པ་ཚོ་ཚང་མ་ལ་དེ་ལ་ཅིག་རོགས་པ་གནང་རོགས་ཅེས་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་གནང་། དེ་ནི་རྣམ་པ་ཚོ་ཞལ་འདེབས་ད་དངོས་གནས་ཁོ་རང་ཞལ་འདེབས་སྤྲད་དང་རྒྱབ་སྐྱོར་གནང་ཡས་ཀྱི་འདོད་པ་ཡོད་ན་རེད་བ། དེ་རྣམ་པ་ཚོ་ལ་བརྒྱུད་སྐུལ་ཞུ་ཡས་དེ་ག་རེ་ལབ་ན། ང་རང་ཚོ་གི་ད་ལྟ་DK Tibetan Animal Care Trust ལབ་ཅིག་DK Animal Care གི་ཊ་རསི་ཊི་གི་ཚོགས་པ་ཁ་ཅིག་ང་ཚོ་གི་བེང་གི་དེབ་ཀྱི་ཨ་ཀོན་ཊི་ཡོད་རེད། རྒྱ་གར་ནང་ལོགས་ལ་བཞུགས་མཁན་རྣམ་པ་ཚོ་ལ་ངེད་ཀྱིས་ཞུ་གི་ཡོད་རེད་བ། ག་རེ་ལབ་ན། དེ་ལ་ང་ཚོ་གི་གུ་གུལ་པེ་གི་ནམ་བར་འོ་འདི་སྒང་ལ་སོ་སོ་བཏང་ན་རེད། དེ་ནང་བཞིན་དེ་ནས་ག་ལབ་དགོས་རེད། བེང་གི་དེབ་ནང་ལོགས་ལ་བཏང་ན་རེད། འོ་དེ་ནང་ལ་ཅིག་ག་ལབ་དགོས་ཊ་རསི་ཊི་གི་ཨ་ཀོན་ཊི་ཡོད་རེད། དེ་ཕྱི་རྒྱལ་ཁག་ལ་བཞུགས་མཁན་རྣམ་པ་ཚོ་ལ་ངེད་ཀྱིས་གུས་སྐུལ་ག་རེ་ཞུ་གི་ཡོད་ལབ་ན། གཉིས་པ་དེ་ད་ལྟ་ང་ཚོ་གི་ཝེ་སི་ཊརན་ཡུ་ནི་ཡོན་ཡོད་རེད། དེ་ནང་བཞིན་དེ་ཕྱི་རྒྱལ་ཁག་ནས་རྣམ་པ་ཚོ་ནམ་རྒྱུན་དུ་སོ་སོ་གི་སྤུན་ཀྱག་རེད། གྲོགས་པོ་རེད། དེ་ཚོ་ལ་ཕྱག་དངུལ་བསྐུར་དུས་ཝེ་སི་ཊརན་ཡུ་ནི་ཡོན་དང་ག་རེ་བེད་སྤྱོད་གཏང་གི་ཡོད་ན་འོ་དེ་ང་ཚོ་གི་ད་ལྟ་སྐྱེ་དམན་གྱི་མིང་དང་ང་རང་གི་མིང་སྒང་ལ་བཏང་རོགས་ཅེས་ཞུ་ཡས་ཡིན། འོ་དེ་ཞིག་ཞུ་དགོས་བསམ་འདུག་རྣམ་པ་ཚོ་ཚང་མ་ལ། ཚོ་ལ་ང་རང་གི་འདི་ལབ་ཡས་དེ་ག་རེ་ཡིན་ལབ་ན། ད་ལྟ་ང་ཚོ་གཙོ་བོ་དེ་ང་ཚོའི་སྐྱེ་དམན་དང་ང་རང་གཉིས་དེ་ལ་དགོང་དག་ཉལ་གྱི་ཡོད་རེད། དེ་ལ་ག་ཅིག་ཉལ་གྱི་ཡོད་ལབ་ན་གཙོ་བོ་དེ་ཁྱི་དེ་ཚོ་ནང་ལོགས་ལ་ཁྱི་ཉམ་ཆུང་ཞིག་ལ་དངོས་གནས་ཁོ་རང་ཅིག་ཐུབ་ཚོད་བཏང་ན་ར་ཁྱི་ཕོ་ཅོ་ཚུ་ཅོ་ཚང་མས་སླེབས་ནས་ཁོ་བསད་ཉེན་ཁ་ཡོད་རེད། འོ་དེ་འདི་སྐྱེ་དམན་དང་ང་རང་གཉིས་དགོང་དག་དཔེ་དེ་ལ་ག་ཅིག་ལ་གཟབ་གཟབ་བྱས་ནས་དགོང་དག་མཚན་ཆུ་ཚོད་དང་པོ་གཉིས་པ་དེ་འདྲ་ཅིག་ཉལ་གྱི་ཡོད། ད་ལྟ་ཡིན་ན་ཁྱི་ནད་པ་ཡོད་མ་རེད། ནད་པ་འདྲ་བོ་ཡིན་ན་ར་ང་ཚོ་མཚན་མཚམས་མཚམས་ཚེ་ཚེ་ག་ཉལ་རག་མ་རེད། འོ་དེ་འདྲ་ཞིག་རེད། རྣམ་པ་ཚོ་ཚང་མ་དེ་ནི་ང་ཚོ་གི་ལས་ཀ་དེ། ག་རེ་ལབ་ན་གཙོ་བོ་དེ་ད་རིང་ནེག་སི་ཊི་ཞུ་ཡས་དེ་ག་རེ་ལབ་ན་དེ་ང་ཚོ་གི་ད་ལྟ་ཁྱི་ལ་ཁ་ལག་སྤྲད་དགོས་རེད། ཀན་ཊི་ནིའུ་ཉི་མ་རྟག་པར་ད་ང་ལ་སེམས་ཅན་ལས་ཀ་བྱས་ནས་བཟུང་སྟེ་རེད་བ། ད་ལྟ་ད་ཁ་ལག་སྤྲད་སྤྲད་པ་དེ་རེད། ཉི་མ་ཕྱེད་ཡས་ཁ་ལག་ཆད་ཐུབ་ཡོད་མ་རེད། དེ་སུའི་བཀའ་དྲིན་རེད། སྦྱིན་བདག་རྣམ་པ་ཚོ་གི་ཐུགས་རྗེ་བཀའ་དྲིན་ཆེན་པོ་རེད། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ལྟ་ད་དངོས་གནས་ཁོ་རང་ད་ག་རེ་ཐོག་ལས་ནས་སོ་སོ་ཕྱི་རྒྱལ་ཁག་ལ་བཞུགས་མཁན་སོ་སོའི་བར་ཌེ་གི་སྤུ་གུ་གི་བར་ཌེ་རེད། དེ་ནང་བཞིན་སོ་སོ་གི་བར་ཌེ་རེད། དེ་ནང་བཞིན་བར་ཌེ་དེ་ཚོ་བཀག་ནས་རེད་བ། དེ་ལ་སྦྱིན་བདག་རྣམ་པ་ཚོ་གི་ཁ་ལག་དེ་རྡོ་རྗེ་ཁྱོད་རང་ཉི་མ་གཅིག་གི་ཁ་ལག་རེད། ཉི་མ་གཉིས་ཀྱི་ཁ་ལག་རེད། དེ་གཅིག་ངེད་ཀྱི་ཞལ་འདེབས་དེ་འདྲ་ཞིག་ཡོད་ལབ་ནས་སྦྱིན་བདག་རྣམ་པ་ཚོ་གི་དེ་འདྲ་ཞལ་འདེབས་སྤྲད་ནས་དེ་ད་ལྟ་ད་ཁྱི་ལ་ཁ་ལག་དེ་འདྲ་ཞིག་སྤྲད་བསྡད་ཡོད་རེད་བ། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ལྟ་ཡིན་ནའི་ད་ལྟ་ང་ཚོ་གི་རྡོག་རྡོག་ད་དངོས་གནས་ཁོ་རང་ར་ཤན་དེ་ནང་ལོགས་ལ་ད་ས་ག་ཚིག་གི་འདྲ་མ་འདྲ་འགྲོ་སོང་རྩིས་རྒྱག་ཡོད་མ་རེད། རྡོག་རྡོག་ཅིག་དང་པོ་རྩིས་རྒྱབ་བྱས་ཏེ་སྒོར་མོ་4100་འགྲོ་གི་འདུག་ར། བསྟན་པ་ཚོ་གི་དེ་འདི་ལ་ཕྱི་རྒྱལ་ཁག་ལ་བཞུགས་ན་རེད། རྒྱ་གར་ཁག་ལ་བཞུགས་ན་རེད། སོ་སོ་ད་དངོས་གནས་ཁོ་རང་མི་གྲོངས་ཆོག་གི་ཚེ་འདས་ཡིན་ན་རེད། དེ་ནང་བཞིན་སོ་སོ་བར་ཌེ་ཡིན། སོ་སོ་གི་བར་ཌེ་ཡིན་ན་རེད། སོ་སོ་སྤུ་གུ་གི་བར་ཌེ་ཡིན་ན་རེད། ག་རེ་ཐོག་ལ་ཡིན་ན་དེ་ལ་ཉི་མ་གཅིག་ཁ་ལག་བཏང་ཐུབ་ན་དངོས་གནས་ཁོ་རང་དེ་ལས་དགེ་བ་ཆེ། དངོས་གནས་ཁོ་རང་ང་རང་གི་བསམ་ཚུལ་དེ་ག་རེ་ཡིན་ལབ་ན་དེ་ལས་དགེ་བ་ཆེ་ཡོད་མ་རེད་བསམ་གྱི་འདུག་དངོས་སུ་དཀའ་ངལ་ཤུགས་ཆེན་པོ་ཞིག་དེ་སེམས་ཅན་དུད་འགྲོ་དངོས་གནས་ཁོ་རང་ད་ལམ་ཁ་ལ་རྣམ་པ་ཚོ་གི་གཟིགས་ཀྱི་ཡོད་རེད། རྒྱ་གར་ལུང་པ་ནང་ལ་དཀའ་ངལ་ཆེ་ཤོས་ཨིན་ཌི་ཡན་ཨེ་སི་ཊི་འགྲོ་དགོས་རེད། དེ་ནང་ནས་སེམས་ཅན་དུད་འགྲོ་ནང་ནས་དཀའ་ངལ་ཆེ་ཤོས་ཁོ་རེད། ཁོ་ལ་ཕར་འགྲོ་སོང་མ་ཤེས་ཡོང་སྒོ་བསགས་ནས་ཡོད་མ། ད་ཁྱི་གི་ཆབ་གསང་འདྲ་བོ་ཞིག་གི་ནས་འགྲིམ་གྱི་མ་རེད། གཉིས་པ་ཁོང་ཚོ་འོ་མ་ནས་ཞུ་ཡས་ཡོད་མ་རེད། ཁོང་ཚོ་དེ་ཞིང་ཁ་ལ་ནས་ལས་ཀ་བྱེད་ཐུབ་ཀྱི་མ་རེད། ད་བ་ཕྱུགས་འདྲ་བོ་ཞིག་གི་ན་རེད། གླང་གོག་འདྲ་བོ་ཞིག་གི་ན་རེད། གཡག་འདྲ་བོ་ཞིག་གི་ན་རེད། ར་འདྲ་བོ་ཞིག་གི་ན་རེད། ག་རེ་ཐོག་ལས་ན་ཞི་མི་འདྲ་བོ་ཞིག་གི་ན། ད་ཞི་མི་ཡོད་ད་ངའི་རྩ་ལ་ཡོད་རེད། ཡིན་ནའི་ད་ཞི་མི་འདྲ་བོ་ཞིག་གི་ན་རེད། ཙི་ཙི་ཟ་བསྡད་ཀྱི་རེད་བ། ངའི་རྩ་ལ་ཞི་མི་དེ་གི་ཙི་ཙི་ཟ་གི་མ་རེད། ག་ལ་ན་ཁོ་ཆུང་ཆུང་གོ་ནས་དེ་པི་ཌི་གི་རི་སྤྲད་སྤྲད་ཉིད་ཀྱི་ད་ཙི་ཙི་ཟ་གི་མི་འདུག་རོ། ཁོས་ཙི་ཙི་དེ་ལ་མང་པོ་ཡོད། ཡིན་ནའི་ད་ངེད་ཀྱི་གཉིས་པ་དེ་ག་ལ་ན་ད་ར་འདྲ་བོ་ཞིག་གི་ན་ར་ཁོ་འོ་མ་ཞུ་ཡ་ཡོད་རེད། མི་གི་ཕར་བཙོང་དུས་ཁོ་ཤ་བཙོང་ལ་འགྲོ་སེ་ཤ་ཟ་ཡ་འདུག་བ། མི་དེ་ཚོ་ལ་ཁོ་ལ་ཨིན་ཀ་མིང་ཞིག་འདུག་བ། ད་བ་ཕྱུགས་འདྲ་བོ་ཞིག་གི་ན་ར་འོ་མ་ཞུ་ཡ་ཡོད་རེད། ཁོས་གི་ག་ལ་ན་བ་ཕྱུགས་ཀྱི་ཆབ་གསང་རེད། ཊེག་ཊར་ཊེག་ཊར་འགྲིམ་གྱི་ཡོད་རེད། ཞིང་ཁ་ལ་ཕན་ཐོགས་ཀྱི་ཡོད་རེད། འོ་དེ་ནང་བཞིན་ཁོང་ཚོ་ལ་ཕོ་ཅོ་སུ་ཅོ་གཉིས་ཆ་ལྟ་ཡ་ཡོད་རེད། ངས་དེ་ལ་ཕར་འགྲོ་སོང་གཅིག་པོ་ཞིག་མ་ཤེས་རྩ་བ་ཉིད་ནས་ཡོད་མ་རེད། ངེད་ཀྱི་ལས་ཀ་དེ་ག་ལ་ན་བྱམས་དང་སྙིང་རྗེ། ད་སོ་སོ་གི་སེམས་པ་མི་སོ་ལམ་ཁ་ལ་ཅིག་དངོས་གནས་ཁོ་རང་ནད་པ་དཀའ་ངལ་ཛ་དྲག་ཆེན་པོ་ཞིག་སོ་སོ་མིག་རང་གིས་མཐོང་ནས་ད་དངོས་གནས་ཁོ་རང་དེ་འདྲས་ཅིག་མཐོང་ན་དེ་ང་རང་གི་སེམས་པ་འདི་ཡི་ས་ནས་གཡུག་མི་ཐུབ་པ་བྱས། ག་རི་འདྲ་བོ་ཅིག་བཏང་འགྲོ་བསྡད་ན་རོ་མར་རི་ཝར་སི་བརྒྱབ་སྐོར་ར་བརྒྱབ། ཁྱི་དེ་ག་འདྲས་འདུག་ག་འདྲས་མ་རེད། དེ་འདྲས་ཅིག་བྱས་ནས་ཡར་ཁྱེར་སླེབས་ཀྱི་ཡོད་རེད་བ། དེ་འདྲས་བྱས་ནས་སྨན་བཅོས་བྱས། དེ་འདྲས་བྱས་ནས་ཁོ་རང་ཚོ་ལ་སྲོག་བསྐྱབས་པས་ད་ག་རེ་ཐོག་ལས་ནས་ཅིག་འཆར་གཞི་བཏང་གི་ཡོད། ཁ་ཤས་གྲོངས་ཀྱི་འདུག་ཁ་ཤས་སྲོག་བསྐྱབས་ཐུབ་ཀྱི་འདུག་དངོས་གནས་ཁོ་རང་གཙོ་བོ་དེ་སོ་སོ་གི་ཀུན་སློང་དང་སོ་སོ་གི་དངོས་གནས་ཁོ་རང་སེམས་པ་རྣམ་དག་ཐོག་ནས་ལས་ཀ་བྱེད་ཀྱི་ཡོད་རེད་བ། འོ་དེ་ཡིན་ཁོང་ཚོ་གི་མང་ཆེ་གི་སྲོག་བསྐྱབས་ཐུབ་ཀྱི་འདུག་ད་ག་རི་གི་བེད་ཁོ་རང་ལེམ་བྱ་རྒྱུ་དཔེ་དཀའ་ངལ་ཤུགས་ཆེན་པོ་ཞིག་ནང་ལོགས་ལ་བྱུང་བྱ་རྒྱུ་དེ་ཚོ་ལས་ང་ཚོ་གི་ད་དངོས་གནས་ཁོ་རང་ཨེག་སི་རེ་རྒྱབ་དགོས་ཡ་ད་ཁྲག་ཅེག་བྱེད་དགོས་ཡ་ད་ཨེན་ཌོ་སི་ཀོ་པི་བྱེད་དགོས་ཡ་ད་དེ་འདྲའི་འགྲོ་སོང་མང་པོ་ཞིག་ང་ཚོ་གི་མེ་ཌི་ཀལ་ལ་མེ་ཌི་སིན་ལ་འགྲོ་གི་ཡོད་རེད། ག་རི་ཁྲིད་འགྲོ་ན་ཌི་ཟལ་འགྲོ་གི་ཡོད་རེད། འོ་དེ་འདྲ་ཅན་འགྲོ་སོང་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་ཅན་སྦྱིན་བདག་རྣམ་པ་ཚོ་གི་དངོས་གནས་ཁོ་རང་ད་ལྟ་ད་ཐུགས་རྗེ་བཀའ་དྲིན་ཆེན་པོ་རེད། སྦྱིན་བདག་རྣམ་པ་ཚོ་གི་རོགས་པ་བྱས། འོ་དེ་འདྲ་ཅན་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་ནང་བཞིན་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཆེན་པོ་རེད། ང་ཡིན་ནའི་ག་རེ་ཡིན་ན་བོད་མི་མང་ཚང་མ་ལ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཅན་ང་ཚོ་ད་ལྟ་ད་དེ་ལ་རྒྱ་གར་ལུང་པ་ལ་ད་ཕྱི་རྒྱལ་ཁག་ལ་བཞུགས་ཡོད་རེད། དེ་བོད་མི་མང་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། འོ་རྣམ་པ་ཚོ་ཤར་ཆུ་བ་བྱེད་རོགས་སྒོ་ནས། རྣམ་པ་ཚོ་ལ་ད་ངེད་ཀྱི་ཕྱི་རྒྱལ་ཁག་ལ་བཞུགས་མཁན་རེད། རྒྱ་གར་ཁག་ལ་བཞུགས་མཁན་རེད། དེ་ཚོ་ལ་ངེད་ཀྱི་རེ་བ་ཤུགས་ཆེན་པོ་ཅིག་ག་རེ་བརྒྱབ་ཀྱི་ཡོད་ལབ་ན། ང་རང་གི་བསམ་ཚུལ་ཅིག་བཤད་ཀྱི་ཡོད་རོ། བསམ་ཚུལ་དེ་ག་རེ་ལབ་ན། ད་ཁ་སང་སྔོན་མ་ང་རྡོ་རྗེ་གདན་ལ་ཞལ་འདེབས་སློང་དུས། ད་ལྟ་ང་ཚོ་ཕྱི་རྒྱལ་ཁག་ལ་ད་ལྟ་ག་ལ་གོ་རེད། ཧྥ་རན་སི་ལ་རོ། གུ་རུབ་ཅིག་ཡོད་རེད། གུ་རུབ་དེ་ཁོ་རང་ཚོ་གྲོགས་པོ་གྲོགས་མོ་དེ་འདྲ་གི་གུ་རུབ་ཅིག་རེད་ཤག་རོ། ཡིན་དུ་ཁོ་རང་ཚོ་ཚོགས་པ་དེ་འདྲ་རྒྱག་དགོས་ཤིག་མ་རེད། ད་ལས་ཀ་ཡག་མ་བྱས་དེ་འདྲ་བྱས་ཁོ་རང་ཚོ་གྲོགས་པོ་གྲོགས་མོ་འཆམ་པོ་དེ་འདྲ་ཡོད་རོ། ད་ཕར་ཚུར་གཅིག་བྱས། འོ་དེ་འདྲ་བྱས་ན་ཁོ་རང་ཚོ་མི་དགུ་བཅུ་བཅུ་གཅིག་གི་དེ་འདྲ་གུ་རུབ་ཅིག་བཟོས་ཤག་རོ། དེ་ནི་ད་ང་ལ་ད་ཐེངས་མ་གསུམ་པ་ཐམ་པ་ཁོང་ཚོ་གིས་ཟླ་བ་ཟླ་བ་ལ་དངུལ་བཏང་དགོས་ལབ་ན་རོ། འོ་དེ་འདྲ་ཅིག་ད་ཁྱི་ལ་འགྲོ་སོང་དཔེ་དཀའ་ངལ་ཤུགས་ཆེན་པོ་ཅིག་འདུག་ལབ་ན་ཁོ་རང་ཚོ་གི་སྙིང་རྗེ་སྐྱེས་ནས་རོ། དེ་ཟླ་བ་ཟླ་བ་ལ་དངུལ་ཅིག་བཏང་གི་ཡོད་རེད། དེ་ནང་བཞིན་ད་ཨེམ་ཆི་སྤེན་པ་ཚེ་རིང་ལགས་ཀྱིས་ད་ལྟ་སྨན་རྩིས་ཁང་ཨེམ་ཆི་སྤེན་པ་ཚེ་རིང་ལགས་རྡ་རམ་ས་ལ་གི་ཟླ་བ་ཟླ་བ་ལ་སྒོར་མོ་ཁྲི་རེ་རེ་བཏང་གི་ཡོད་རེད། འོ་དེ་བཏང་དུས་ཏ་རིག་8་དང་10་ལ་རེད་ཤག་རོ། དེ་ནི་ངེད་ཀྱི་ད་ལྟ་འདི་ཧྥ་རན་སི་གི་ཚོགས་པ་འདི་གི་མིང་འདི་ང་རང་རང་གིས་བཞག་ཡོད་རོ། སྙིང་རྗེ་ཚོགས་པ་ལབ་ནས་བཞག་ཡོད། དེ་ནང་བཞིན་དེ་རྣམ་པ་ཚོ་དེ་འདྲའི་ཅིག་ད་ང་རང་གི་བསམ་ཚུལ་བཤད་ཀྱི་ཡོད་ར། དེ་འདྲའི་ཅིག་བྱེད་ཐུབ་ནས་དཔེ་མི་སྲིད་སེམས་ཅན་དུད་འགྲོ་དངོས་གནས་ཁོ་རང་ཁ་ལག་ཟ་ཡས་དང་དེ་ཚོ་ཅིག་ལ་དཔེ་མི་སྲིད་ཡག་པོ་ཕན་ཐོགས་ས་རེད་བསམ་གྱི་འདུག་རོ། དེ་ལ་དེ་རྣམ་པ་ཚོ་བྱེད་མི་བྱེད་རྣམ་པ་ཚོ་འདོད་པ་རོ། འོ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན་ལགས་སེ། ཨ་ནི་གཙོ་བོ་འདི་ང་ཚོ་ད་ལྟ་བརྙན་ཐུང་བཟོ་དགོས་ཡ་འདི་འདི་ཁང་པ་ཆེད་དུ་ཡིན། ཨ་ནི་གཅིག་ལ་གཅིག་གཉིས་གསུམ། གཙོ་བོ་འདི་ང་རང་གི་ད་ད་རིང་གི་རྒྱལ་པོ་ལགས་མར་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དངོས་གནས་ཁོ་རང་དཔེ་མི་སྲིད་ཁོ་རང་ས་བིར་ཐག་རིང་པོ་དེ་འདྲ་ཞིག་ནས་དེ་མོན་གྷོ་གཞིས་ཆགས་ལ་ཕེབས་རེད། ག་རེ་བྱས་ལབ་ད་ད་སོ་སོའི་གི་སེམས་པ་ནང་ལོགས་ལ་སྙིང་རྗེ་གི་ཚོར་བ་ཞིག་ཡོད་ནས་སེམས་ཅན་དུད་འགྲོ་ལ་དཀའ་ངལ་དེ་འདྲ་ཞིག་མཐོང་ནས་རེད་བ། དེ་ནི་འོ་དེ་ད་ས་མོན་གྷོ་ལ་ཕེབས་རེད། དེ་ནང་བཞིན་དེ་ནི་དངོས་ཡོད་དངོས་སུ་དེ་ད་ལྟ་གཟིགས་རེད། མ་རེད་པས། རྣམ་པ་ཚོ་གིས་དེ་ནས་དངོས་ཡོད་དངོས་སུ་རྒྱལ་པོ་ལགས་ཀྱིས་ད་ལྟ་བི་ཌིའོ་ནང་ལ་མི་མང་ཚང་མ་གིས་གཟིགས་ཀྱི་ཡོད་རེད། དེ་ནང་བཞིན་བི་ཌིའོ་དེ་དངོས་གནས་ཁོ་རང་དཔེ་མི་སྲིད་གཟིགས་ཀྱི་ཡོད་རེད། ལྟ་གི་ཡོད་རེད། རྣམ་པ་ཚོ་གིས་ལྟ་གི་ཡོད་རེད། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་ནང་བཞིན་བི་ཌིའོ་དེ་གང་མང་ཐུབ་ཐུབ་ཤེར་བྱེད་རོགས་གནང་ཞུ་ཡས་ཡིན། གཙོ་བོ་དེ་ང་རང་གིས་ད་ལྟ་བི་ཌིའོ་བཟོ་དགོས་ཡས་དེ་རྒྱུ་མཚན་དེ། གཙོ་བོ་གལ་ཆེ་ཤོས་དེ་ཁང་པ་དེ་རེད། ཁང་པ་དེ་ག་རེ་བྱས་ལབ་ད་ལོ་རྟག་པར་ཆར་པ་བརྒྱབ་དེ་རེད། ག་རེ་ཐོག་ལས་ན་དཔེ་དཀའ་ངལ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ག་རེ་བྱས་ལབ་ད་ཁྱི་དེ་ཚོ་ལ་བསྡད་ས་ཡག་པོ་ཞིག་མེད་ཨ། ཁོ་ཚོ་མཚན་གང་དཔེ་དཀའ་ངལ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ཧོ་དེ་རྒྱལ་པོ་ལགས་ཡང་མར་ཕེབས། དེ་ནང་བཞིན་ང་རང་ཡང་ཁྱི་དེ་ཚོ་ལ་དཀའ་ངལ་ཞིག་མཐོང་། ང་ཡིན་ནའི་སེམས་པ་དཔེ་དཀའ་ངལ་སླེབས་ཀྱི་འདུག་ཧོ་དེ་ནས་རྣམ་པ་ཚོ་ལ་ངེད་ཀྱི་རེ་བ་ཤུགས་ཆེན་པོ་ཞིག་ད་དངོས་གནས་ཁོ་རང་ང་ཡིན་ན་སློབ་སྦྱོང་ཡོད་མ་རེད། དཀའ་ངལ་སྐད་ཆ་བཤད་དེ་ལྟ་ཞིག་ད་ཁ་རི་ཁ་ཐུག་ག་ལ་ན་སྐད་ཆ་བཤད་འགྲོ་གི་ཡོད་རེད། ཧོ་དེ་ནང་བཞིན་དེ་དཀའ་ངལ་འདྲ་བོ་སླེབས་ཀྱི་འདུག་ར། སྐད་ཆ་དེ་ཁ་ཐུག་ད་ག་རེ་ཅིག་ཡག་པོ་བཤད་མ་ཐུབ་ན་ར་དཀའ་ངལ་འདྲ་བོ་སླེབས་ཀྱི་འདུག་ར། ཧོ་དེ་རྣམ་པ་ཚོ་ལ་ངེད་ཀྱིས་འདི་ག་རེ་ཞུ་གི་ཡིན་ར། དེའི་སྒང་ལ་སྐད་ཆ་ཏོ་ངེད་ཀྱིས་ཞེ་དྲག་ཨོ་ཁེ། ལགས་སོ། རྣམ་པ་ཚོ་ད་ད་ལྟ་རྡོ་རྗེ་ལགས་ཀྱིས་དེ་རིང་གི་ང་ཚོ་ང་དེ་ལ་སླེབས་དགོས་ཡས་ཀྱི་རྒྱུ་མཚན། མོན་གྷོ་ལ་སླེབས་དགོས་ཡས་ཀྱི་རྒྱུ་མཚན་གཙོ་བོ་གཅིག་ད་ག་རང་ཆགས་ཀྱི་འདུག་ར་བ། འདི་ག་རེ་སུ་གི་ཆེད་དུ་རེད་ལབ་ན་སྒེར་གྱི་ཆེད་དུ་མ་རེད་ར་བ། ཨ་ནི་ཅིག་འདི་སུ་གི་ཆེད་དུ་རེད་ལབ་ན་སྙིང་རྗེ་ད་སྨྲ་མ་ཤེས་མཁན་ར་བ། ལབ་མ་ཤེས་མཁན། སྐད་ཆ་བཤད་མ་ཤེས་མཁན་ར་བ། ཨ་ནི་ཅིག་གི་གྲོད་ཁོག་ལྟོགས་ནས་ལྟོགས་ཀྱི་འདུག་ལབ་མ་ཤེས་མཁན་ར་བ། ན་ནས་ན་གི་འདུག་ལབ་མ་ཤེས་མཁན། ཨ་ནི་སེམས་ཅན་དུད་འགྲོ་གི་ཁྱི་གི་ཆེད་དུ་རེད་ར་བ། དེ་ཡང་ད་ལྟ་ཁོ་རང་གི་ལས་གཞི་འདི་གཙོ་བོ་འདི་ངེད་ཀྱི་རྒྱབ་ལ་རྣམ་པ་ཚོ་གཟིགས་དུས་ཀྱི་ད་ལྟ་ཁང་པ་ཅིག་ད་ལྟ་ཁོ་རང་ཚོས་ཀྱི་སྔོན་མ་ལས་གཞི་འདི་འགོ་བཙུགས་རེད། ཡིན་ནའི་ལས་ལས་གཞི་འདི་ལ་ཨ་ནི་ཅིག་རྒྱབ་སྐྱོར་འདི་གམ་ཞིག་མ་རག་འདུག་མ་རག་པའི་རྐྱེན་གྱིས་ཨ་ནི་ཅིག་གི་འདི་ལས་གཞི་འདི་མཚམས་བཞག་དགོས་ཁེལ་རེད་ར་བ། སོང་ཙང་ད་གོང་དུ་ད་ལྟ་རྡོ་རྗེ་གིས་འདི་གི་སྐོར་ལ་ཞུས་ཚར་སོང་ར་བ། ད་ངས་བསྐྱར་ཟློས་ཅིག་བྱས་པ་ཡིན་ན། ང་རང་ཚོ་གི་བཙན་བྱོལ་བོད་ནང་ལོགས་ལ། བཙན་བྱོལ་ནང་ལོགས་ལ་མི་འབུམ་གཅིག་ལྷག་ཙམ་ཡོད་རེད། ད་འདི་གི་ནང་ལོགས་ལ་ང་རང་ཚོས་ཀྱི་ད་ཅིག་གི་གད་ཕྱིས་པའི་ཐོག་ནས་ཨ་ནི་འདི་ཡང་ཨ་ནི་རྣམ་དཀར་གྱི་ལས། དགེ་བའི་ལས་ཧང་སང་ཅིག་ཆགས་ཀྱི་ཡོད། མི་རེ་རེ་ནས་ཨ་ནི་སྒོར་མོ་800་800་རེད་རོ། སྒོར་མོ་800་རོ། སྒོར་མོ་800་རེད། སྒོར་མོ་800་འདི་ཨ་ནི་ཐིགས་པ་བསགས་པའི་རྒྱ་མཚོ་རེད། ང་ཚོ་ཕྱི་ལོགས་ཅིག་འགྲོ་དུས་ཅིག་ལ་སྒོར་མོ་800་900་1000་ཅིག་འཐོར་འགྲོ་གི་རེད། འདི་ཁྱོད་རང་གིས་སྤྲད་པ་ཡིན་ན་མི་ཚེ་ཧྲིལ་པོ་ཅིག་སེམས་ཅན་ཁོ་རང་ཚོའི་གི་བསྡད་ས་ཅིག་ནང་ཅིག་ཆགས་འགྲོ་གི་རེད། ཚད་གཞི་འདི་འབུམ་40་བར་དུ་རེད་ཤག་རོ་ལ། ད་ཆ་ འབུམ་40། 46་དང་སྟོང་ཕྲག་5་སྤྲད་ཚར། ཨོ། 45་རེད་འདུག་ར། ཨ་ནི་འབུམ་6་དང་ལྷག་ཅིག་ཁོ་རང་ཚོ་གི་སྔོན་ནས་སྔོན་དེ་སྤྲད་ཚར་ཤག་ད་འདི་ག་ལ་ང་རང་ཚོ་གི་ཁོ་རང་ཚོ་གི་ཁང་པ་བཟོ་མཁན་མི་སི་ཏི་རི་ཅིག་ཡོད་རེད། འདི་ད་ལྟ་ཏིས་ཅན་ལིག་རེད་ར། འདི་ག་ལ་གཙོ་བོ་འདི་ད་ག་རང་ཆགས་འགྲོ་གི་འདུག་ར། དེ་ལ་ཆ་བཞག་པ་ཡིན་ན་ད་ཅི་རྡོ་རྗེ་ལགས་ཀྱིས་གསུངས་སོང་ར། ད་ལྟ་འདི་གཙོ་བོ་འདི་ཁྱི་ལ་ཡ་སེམས་ཅན་འདི་ང་ཚོ་གི་དངུལ་ཕར་འགྲོ་ཡ་མ་གཞི་ཚུར་ལས་ཁོར་ཡོད་ཁོར་མ་རེད་ར། དཔེར་ན་ཉི་མ་ཉི་མ་གི་འགྲོ་སོང་བཏང་བ་ཡིན་ན་ད་ཁོང་ཚོ་གི་ད་ལྟ་ཁ་ལག་བཟོ་གི་འདུག་བ། ཁ་ལག་བཟོ་གི་རེད། འབྲས་སྒོ་ང་ད་ཁ་ལག་ཆ་ཚང་བཟོ་དུས་སྐབས་སུ་ལ་ཉི་མ་རེ་གི་རོབ་ཚོད་ཅིག་རྩིས་བརྒྱབ་པ་ན་ཁ་སང་ང་གཉིས་རྩིས་བརྒྱབ་སྒོར་མོ་4100་ཆགས་འགྲོ་འདུག་ར། དེ་ཡིན་དུས་སྐབས་སུ་ལ་ཕར་འགྲོ་ཡ་མ་གཞི་ཚུར་ལས་བཅས་མེད་དུས་སྐབས་སུ་ལ་ད་འདི་དེ་འདྲའི་ཅིག་ཉམ་ཐག་པོ་ལ་དེ་འདྲའི་ཅིག་ལ་རྣམ་པ་ཚོ་གི་རྒྱབ་སྐྱོར་བྱེད་ཐུབ་པ་ཡིན་ན་དངོས་གནས་དགེ་བའི་ལས། བསོད་ནམས་བསགས་ཡས་ཀྱི་རྒྱུ་ཅིག་རེད་བསམ་གྱི་འདུག་ར། སོང་ཙང་དེ་རིང་ང་དེ་སླེབས་དགོས་ཡས་ཀྱི་མོན་གྷོ་ལ་སླེབས་དགོས་ཡས་རྒྱུ་མཚན་གཙོ་བོ་འདི་ད་ག་རང་ཆགས་འགྲོ་གི་འདུག་ར། ཨ་ནི་ཁོ་རང་ཡིན་ནའི་ལས་ཀ་བྱེད་སྟངས་ད་ང་ཁ་སང་མཐོང་ར། སེམས་པ་རྣམ་དག་རེད་ཤག་ར། གཅིག་གི་ག་ལ་གོ་ད་མི་དགའ་མ་དགའ་གཅིག་ནི་ཡོད་ར། སྤྱི་ཚོགས་ག་བ་འགྲོ་ནས་ཡོད་རེད་ར། སོང་ཙང་ཁོ་རང་འགྲོ་ཆ་བཞག་ན་དྲང་པོ་དྲང་བཞག་རེད་ཤག་དེ་ལ་ལས་ཀ་བྱེད་སྟངས་དང་ཁྱི་དེ་ཚོ་ད་ཞེ་དྲག་ལྟ་དགོས་མ་རེད། ཁོ་སླེབས་པ་དང་གེ་ཊི་ནང་ལོགས་འཛུལ་བ་དང་ཁྱི་དེ་ཚོ་པད་ཁོ་ར་ག་ལ་བར་སྙིང་རྗེ་སྐད་ཆ་བཤད་ཤེས་ཀྱི་ཡོད་མ་རེད་མ་གཏོགས་ཡིན་ཕ་མ་གཅིག་སོ་སོ་གི་ནང་མི་ནང་གི་པཱ་ལགས་སླེབས་ཀྱི་ཡོད་འགྲོ། ཁྱི་དེ་ཚོ་གཅིག་མཆོང་གཅིག་འཛེག་གཅིག་སྐད་རྒྱག་འདི་བྱེད་ཀྱི་འགྲོ། འདི་ཡིན་དུས་སྐབས་སུ་ལ་ཁྱི་ལ་དེ་སེམས་ཅན་དེ་རྣམ་པ་ཚོ་ཧ་གོ་བར་ད་ག་གམ་གྱི་དྲང་པོ་ཡོད་པ་ཅིག་ག་གམ་ཞིག་གི་ག་ལ་ཨི་མཱན་དར་ལབ་ཀྱི་འདུག་དེ་འདྲ་ཡོད་པ་ཅིག་ང་ཚོ་གི་གསལ་བོ་རེད་བ། འདི་གི་རྣམ་པ་འདྲ་བོ་ཅིག་འདི་ནི་ག་ལ་གང་འཚམ་གསལ་བོ་ཧ་གོ་འདུག་རེད་བ། ཁོ་རང་ཡིན་ནའི་ཁྱི་ཚང་མ་ལ་མིང་འདུག་སྒྲོལ་མ་བ་སན་ཏི་ད་ག་མིང་འདྲ་མི་འདྲ་བཞག་ཞིག་ཁོ་རང་གི་ཡོད། འདི་མིང་འདོན་པ་ད་ཁ་ཐུག་ཁོ་རང་ཁྱི་དེ་སླེབས་འདུག་ར། ཧང་སང་ཅིག་ག་ལ་བར་ཁྱི་དགའ་བོ་ཡོད་པ། ང་རང་འདྲ་བོ་ཞིག་ཁྱི་དགའ་བོ་ཡོད་རེད་བ། ཁྱི་དགའ་བོ་ཡོད་མཁན་དེ་ཚོ་དངོས་གནས་ཅིག་གི་ག་ལ་བར་མགོ་ཚོས་ས་རེད། ད་དེ་ལ་ཞེ་དྲག་ཐག་རིང་པོ་འགྲིབ་བསམ་བློ་མ་བཏང་ནས་མིག་གིས་མཐོང་བ་ཙམ་གྱིས་ཨོ་འདི་མི་འདི་ལ་ཁྱི་གིས་དངོས་གནས་ཅིག་ཡག་པོ་བྱེད་ཀྱི་ཡོད་ས་རེད། ད་ལ་ཁྱི་གི་རྣམ་འགྱུར་སྟོན་སྟངས་ཅིག་ཡོད་རེད་བ། དེ་ཆ་ཚང་ཅིག་ད་རིང་ང་དེ་ས་ཆ་དེ་ལ་སླེབས་བྱས་ནས་རེད་བ། ཨ་ནི་ཚོར་སོང་རེད་བ། དེ་སོང་ཙང་ཨ་ནི་རྣམ་པ་ཚོ་ངོས་ནས་ཨ་ནི་ཅིག་གི་ཞལ་འདེབས། ད་ང་ཚོ་གི་འདི་ལས་གཞི་འདི་འགོ་བཙུགས་པ་རེད་རོ། མ་འོངས་པ་ལས་གཞི་འདི་ཚགས་ཚུད་པོ་བྱུང་བ་ཡིན་ན་ང་དེ་ལ་ས་ཆ་དེ་ལ་ད་ག་རང་ཡོང་གི་ཡིན་རོ། ཨ་ནི་ངེད་ཀྱི་རྒྱབ་དེ་ལ་རྣམ་པ་ཚོ་ད་ལྟ་ཁང་པ་ཡོད་མ་རེད་རོ། ཨ་ནི་ང་ཚོ་གི་ལས་གཞི་འདི་འགྲུབ་པ་ཡིན་ན་ང་བརྙན་ཐུང་ཡོང་གི་ཡིན། ད་ག་རང་ལ་ས་ཆ་བཟོས་བྱས་ནས་རྣམ་པ་ཚོ་ལ་ཁང་པ་འདི་བླངས་ཚར་དུས་སྐབས་སུ་རྣམ་པ་ཚོ་ཕལ་ཆེར་མཐོང་གི་རེད་བསམ་གྱི་འདུག་རོ། སོང་ཙང་ཨ་ནི་ཞལ་འདེབས་འདི་ཨ་ནི་སྒོར་མོ་800 800ཆགས་ཀྱི་འདུག་རོ། རྣམ་པ་ཚོ་ཁོ་རང་ཚོ་གི་ད་ལྟ་དངུལ་ཁང་གི་ར་ཊ་རསི་ཊི་ག་ཅིག་རེད་ཤག་ཁོ་རང་ཚོ་གི་རྒྱ་གར་ནང་ལ་ཡོད་པ་ཡིན་ན་ཁ་ཐུག་ཁོ་རང་ཚོ་ལ་དངུལ་ཁང་བརྒྱུད་ནས་དངུལ་བཏང་ནས་འགྲིག་གི་འདུག་རོ། གུ་གུལ་པེ་ཕོན་པེ་ཆ་ཚང་ཡོད་རེད། ཝ་ཊི་སེབ་ནམ་བར་དེ་ཤག་འོ། ཕྱི་རྒྱལ་ཁག་ནས་ཡོད་པ་ཡིན་ན་ཝེ་སི་ཊརན་ཡུ་ནི་ཡན་རི་ཡ་ལ་སོགས་པ་དེ་མང་པོ་ཡོད་རེད། ཨ་ནི་ཁོ་རང་དང་ཁོ་རང་གི་སྐྱེ་དམན་བཟའ་ཟླ་གཉིས་ཀའི་གི་མིང་དེ་བཞག་དགོས་རོ། སོང་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་རོགས་བྱེད་རོ། ཨ་ནི་དེ་འདྲའི་ཅིག་གི་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ང་རང་ཚོ་ནམ་རྒྱུན་དུ་བྱམས་སྙིང་རྗེ་བྱམས་སྙིང་རྗེ་ལབ་སྡོད་ཀྱི་ཡོད་རེད་བ། ད་ཅིག་གི་ག་ལབ་དགོས་རེད། ད་འདི་དངོས་གནས་ཀྱི་ས་ལ་མར་བབས་ནས་བྱམས་སྙིང་རྗེ་འདི་ད་ག་རང་ཆགས་ཀྱི་འདུག་ད་དངོས་གནས་ང་ཚོ་ནམ་རྒྱུན་ཁ་ནས་ལབ་བསྡད་ཡ་འདི་ཅིག་ཁ་སྟོང་པ་འདྲ་བོ་ཅིག་རེད་འདུག་བ། ད་ཁོ་རང་གི་ལས་ཀ་བྱེད་སྟངས་འདི་དངོས་གནས་ཅིག་གི་ག་ལབ་དགོས་རེད། ད་ཁྱོན་བསྡོམས་ད་ལྟའི་ཆ་ལ་ཁྱི་285འདུག་ཁོ་ལ་རོ། དེ་ལ་250འདུག་ཨ་ནི་ཞིང་ཁ་ཕར་ཕྱོགས་ལ་ད་ལྟ་ང་ཚོ་དོ་སེ་འགྲོ་གི་ཡིན་རོ། དེ་ལ་ཁྱི་ཁ་ཤས་ཤིག་འདུག་རོ། འོ་འདི་རྣམ་པ་ཚོ་ལ་ད་དེ་རིང་གི་བརྙན་ཐུང་གི་གཙོ་བོ་དགོས་དམིགས་འདི་ད་ག་རང་ཆགས་ཀྱི་འདུག་ང་རང་ཚོ་དེ་སླེབས་བྱས་ནས་རྣམ་པ་ཚོ་ལ་ཅིག་གི་ད་ཐལ་མོ་སྦྱར་བྱས་ནས་རོ། ཨ་ནི་རྒྱབ་སྐྱོར་འདུག་བྱས་ནས་ཞུ་ཡའི་ཆེད་དུ་ཨ་ནི་ང་དེ་ཆེད་དུ་མངགས་ནས་ཨ་ནི་དེ་ལ་སླེབས་ཡིན་རོ། ང་ལ་ད་བརྙན་ཐུང་ལྟ་མཁན་ཁྲ་ལ་ཕྲན་བུ་ཅིག་ཡོད་རེད། མི་སྟོང་ཕྲག་40 50་ཅིག་ཡོད་རེད་རོ། འདིའི་ནང་ལོགས་ནས་མི་ད་ཅིག་ག་ལབ་དགོས་རེད། ད་ཅིག་ག་ཚོད་ཐུབ་ཐུབ་ཅིག་རོ། ཐིགས་པ་བསགས་པའི་རྒྱ་མཚོ་རོ། ཨ་ནི་དེ་འདྲས་ཅིག་བྱེད་ཐུབ་ན་ང་རང་ཚོ་ཚེ་ཕྱི་མ་ལ་འཁྱེར་འགྲོ་ཡ་དེ་ད་ག་རང་རེད། ད་གཞན་པ་འཁྱེར་དགོས་ཡོད་མ་རེད། དང་པོ་སླེབས་དུས་ང་ཚོ་དམར་རང་སིང་སིང་སླེབས་རེད། འགྲོ་དུས་དམར་རང་སིང་སིང་བཞག་ནས་འགྲོ་ཡ་རེད། ད་འཁྱེར་དགོས་ཅིག་འཁྱེར་ཡོད་མ་རེད། ད་ལས་ཀ་འདི་འདྲའི་རིགས་དེ་ང་ཚོ་གི་རྣམ་དཀར་གྱི་ལས་དགེ་བའི་ལས་ད་འདི་ཚོ་ང་ཚོ་འཁྱེར་འགྲོ་ཡ་ཡོད་རེད། འདི་ཡིན་དུས་སྐབས་སུ་རྣམ་པ་ཚོ་ཚང་མ་ཡིན་གཅིག་མིན་གཅིག་དེ་ལ་ཅིག་ག་ལབ་དགོས་རེད། ད་གོ་སྐབས་འདི་ལེན་བྱས་ནས་ཨ་ནི་ཞལ་འདེབས་གནང་རོགས་གནང་། ཨ་ནི་ང་ཚོ་གི་མི་5000་འདི་ལོངས་པ་ཡིན་ན་ལོངས་སོང་ལབ་ནས་ང་ཚོ་ད་ག་རང་མཚམས་བཞག་གི་རེད་རོ། ཅིག་ཡང་མཚམས་མ་བཞག་པ་ཡིན་ན་ཡང་འདི་ཏག་ཏག་བསྡད་དགོས་མ་རེད་རོ། སོང་ཙང་ཨ་ནི་འདི་མི་5000་མ་ཞིག་ག་ལ་གོ་སྐབས་འདི་ཨོ་པོར་ཅུ་ནི་ཊི་དགེ་བ་བསགས་ཡག་མི་5000་མ་ཞིག་མི་འདུག་རོ། ཨ་ནི་ང་རང་ཚོ་བཙན་བྱོལ་ནང་ལ་མི་འབུམ་ལྷག་ཡོད་རེད་རོ། སོང་ཙང་རྣམ་པ་ཚོ་གང་མགྱོགས་མགྱོགས་ཅིག་འདི་བྱེད་རོགས་བྱེད་རོགས། ཨ་ནི་ང་ཚོ་འདི་ངེད་ཀྱི་ཨིན་སི་ཊ་གྷ་རམ་བརྒྱུད་ནས་ཁོ་རང་གི་ཨིན་སི་ཊ་གྷ་རམ་བརྒྱུད་ནས་ང་ཚོ་ཨབ་ཌེ་ཊི་བྱེད་ཀྱི་བྱེད་ཀྱི་ཡིན་རོ། ཨ་ནི་ཞལ་འདེབས་ག་ཚོད་རག་ཤག་ད་ག་ཚོད་ལྷག་ཤག་རོ། དེ་ཆ་ཚང་ཅིག་ལབ་ཀྱི་ཡིན་རོ། མཉམ་དུ་རྣམ་པ་ཚོ་ངོས་ནས་ཁོ་རང་ཚོ་ད་ཅི་ཁོ་རང་གི་ལབ་པ་ནང་བཞིན་ཉི་མ་གཅིག་གི་དོད་ཁ་ལག་བརྗོད་རོ། སེམས་ཅན་200་ལྷག་ཅིག་ལ་4100་རེད་ཤག་ཡང་དེ་འདྲའི་སྦྱིན་བདག་ཐོན་མཁན་ཡོད་པ་ཡིན་ན་མ་འོངས་པ་ད་ད་ལྟ་ག་རེ་ཡིན་ན་ཡང་དེ་འདྲའི་ཐོན་ནས་འགྲིག་གི་འདུག་རོ། ཨ་ནི་དེ་རིང་ཉི་མ་འདི་ལ་ཁྱི་ཁ་ལག་ང་ཡིན་ད་ཟེར་རོ། ང་བདུན་ཕྲག་གཅིག་གི་ཁ་ལག་ང་ཡིན་ད་ཟེར་དེ་འདྲའི་ལབ་ནས། འགྲིག་གི་འདུག་རོ། དེ་སོང་ཙང་གཙོ་བོ་འདི་ད་སེམས་ཅན་རང་གི་ཆེད་དུ་རེད་ཤག་རོ། ཨ་ནི་ཁོ་རང་གི་ད་ལྟ་ཐ་ན་ཁོ་རང་གི་ཉལ་ས་དེ་ཉལ་ས་ཡག་པོ་འདུག་ཁོ་རང་ནང་ཕར་འདུག་རོ། ཡིན་ནའི་ལས་དགོང་དག་དེ་ད་ག་རང་ཉལ་གི་འདུག་ཁོ་རང་ཁྱོ་ག་སྐྱེ་དམན་བཟའ་ཚང་གཉིས་ཀས་ད་ག་རང་ཉལ་གི་འདུག་རོ། ཨ་ནི་ཞབས་ཕྱི་རང་རེད་ཤག་རོ། དེ་ཡིན་དུས་སྐབས་སུ་རྣམ་པ་ཚོ་གི་ཅིག་གི་ད་ང་བསྐྱར་ཟློས་འདྲ་བོ་ཅིག་ཆགས་ཀྱི་འདུག་རོ། ཨ་ནི་ཡིན་གཅིག་མིན་གཅིག་ཁོ་རང་ཚོ་ཡིན་ལ་རྒྱབ་སྐྱོར་བྱེད་རོགས་གནང་ལབ་ནས་ཞུ་ཡ་ཡིན་རོ། ལགས་སོ། ད་འདི་གི་རྗེས་ལ་ཁོ་རང་ཚོ་ད་ལྟ་ཉིན་གུང་ཁ་ལག་གྲ་སྒྲིག་བྱས་ཤག་དེ་ལ་ང་ཚོ་ཁྱུག་ཅིག་འགྲོ་བྱས་ནས་ཨ་ནི་ཁོ་ཚོ་གི་ཁ་ལག་ག་རེ་བཟོ་གི་འདུག་ག་འདྲས་བཟོ་གི་འདུག་རོ། འདི་བརྙན་ཐུང་གི་བརྒྱུད་ནས་ཡང་རྣམ་པ་ཚོ་མཐོང་གི་རོ། འོ་འདི་ཡིན། ལགས་སོ། མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ད་དེ་རིང་ང་ཚོས་ད་འདིར་སླེབས་རོ། ཨ་ནི་ཁྱི་དེ་ཚོ་ལ་ད་ལྟ་དམིགས་བསལ་གྱི་དེ་རིང་བིས་ཀིཊ་པར་ལེ་ཇི་སྒམ་ཤོག་ཅིག་ཉོས་ཡོད་པ། ཨ་ནི་ཁོ་རང་ཚོ་ལ་ད་ལྟ་འདུག་སེ་སྤྲད་རེད་རོ། གཡུག་ག་གཏོར་ག་མ་དེ་སོ་ག་ས། གཏོར་ག་ཡ། ཁྱོད་སེམས་ད་ག་ཡོང་མ་ཁྱོད་སེམས། ཡ། ཨ་མ་ཡི་ཁོ་ཚོ། མ་རེད། ཁྱི་དེ་ཁྱི་སོ་ག་ཡིན་ཅི་ཡོད། འདི་འདི་འདི། དེ་འདྲ། ཡ། ཁོ་ཚོ་ཁོ་ལོགས་ཀ་ནང་ལོགས་ལ་སླེབས་ད་ཐུག་ཐུག་ཐུག་ཨ་མ་ཚང་ཁ་ལ་ཁོ་ཚོ་སོང་། དེ་སོ་ག་སར་སྐྱེ། སོ་ག་སར། ཡ་བར་པ་ལ་ཡ། ཁོ་ཚོ་ནང་ལ་ཡ། ནང་ལ་ཡ། ཡ། ཨོ་ཁེ། ད་ང་ཚོས་ད་ལྟ་ཁྱི་ལ་ད་ལྟ་ཁ་ལག་སྤྲད་དགོས་ད་ཆ་ཚང་ཞིག་ཚར་སོང་རོ། རྣམ་པ་ཚོ་ཁ་སང་གི་བརྙན་ཐུང་ལྟ་མེད་ན་ཡིན་གཅིག་མིན་གཅིག་ལྟ་རོགས་བྱེད་རོ། ད་ང་ཚོ་ད་ལྟ་དེ་ནི་ཕ་མོན་གྷོ་གཞིས་ཆགས་ནས་ཕ་ཕྱི་ལོགས་ལ་རོ། མོན་གྷོ་འགྲོ་རྒྱལ་ས། མོན་གྷོ་རྒྱལ་ས་ལ་འདུག་བྱས་ནས་ཁ་ལག་ཅིག་ཟ་ག་འགྲོ་གི་རོ། ཨ་ནི་རྣམ་པ་ཚོ་ལ་སྟོན་གི་སྟོན་གི་ཆོས་རོ། མོན་གྷོ། ཨ་ནི་སང་ཉིན་གནངས་ཉིན་དེ་བ་ལ་ཡང་མོན་གྷོ་གཞིས་ཆགས་ཀེམ་ག་ཚོད་ཡོད་རེད། ཏིས་ཏིས་དང་དགོན་པ་དེ་འདྲའི་ཨ་ནི་ཕར་ཚུར་གནས་སྐོར་ཁྱུགས་ཁྱུགས་འགྲོ་གི་རོ། ཡང་ཕྱི་རྒྱལ་ལ་བཞུགས་མཁན་ཡིན་ན་རེད། ད་ཡང་ང་རང་ཚོ་བོད་པ་སྔས་མ་མོན་གྷོ་ལ་བསྡད་མྱོང་མཁན་ཡིན་ན་ཡང་ཅིག་ག་ལ་འོ་དྲན་ཤེས་ཅིག་ཡར་སླེབས་རོ། སྐྱིད་པོ་རེད་བརྗོད་རེད་ད། ཏིས་ཅིག་ཡང་མོན་གྷོ་ད་ལྟ་གཞིས་ཆགས་ཁོ་ར་འདི་རེད་འདུག་ད་རྦད་དེ་ཤིང་ནགས་ཀྱི་ནང་ལོགས་ལ་རྦད་ཟུར་ལ་ཁོ་ར་རྒྱ་གར་གཞུང་གི་ས་ཆ་སྤྲད་ཤག་རོ། ས་ཆ་དེ་དཔེ་ཆེན་པོ་རེད་ཤག་ད་ཞིང་ཁ་དེ་ཚོ་དཔེ་ཧང་སང་ཡ་འདུག་ད། དམིགས་བསལ་གྱི་དགོན་པ། མོན་གྷོ་ནང་ལོགས་ལ་དགོན་པ་ཆེན་པོ་དེ་འདྲ་མང་པོ་འདུག་རོ། བློ་གསལ་གླིང་། འབྲས་སྤུངས། བློ་གསལ་གླིང་དང་སྒོ་མང་ཡོད་རེད། ཨོ། འབྲས་སྤུངས་གླིང་། བློ་གསལ། སྒོ་མང་། ར་སྟོད་ཡོད་རེད། ས་སྐྱ། ར་སྟོད་ལ་སོགས་པ་དཔེ་མང་པོ་འདུག་རོ། ཨ་ནི། དེ་ཀེམ་འདི་ནི་ད་ང་ཚོ་ཀེམ་འགོ་བཙུགས་པ་རེད། ཀེམ་བརྒྱད་པ་འགོ་བཙུགས་འདུག་ གྲངས་ཀ་ཨེ་འདྲ་འགྲོ་ཡོད་རེད། ཐེབས་ཐེབས་འགྲོ་རེད། ཀེམ། ཀེམ་11་དང་ཡོད་རེད། ཀེམ་10་པ་དང་11་དེ་གསར་པ་རེད་བ། ཨ་ལེ། 11་དེ་ད་ལྟ་བཟོ་གི་ཡོད་རེད། ལགས། 10་པ་དེ་ད་ག་ཚོད་སྔོན་མ་བཟོས་ཚར་རེད། ད་དེ་ནི་ཕར་མོན་གྷོ་ད་ཧ་གོ་གི་རེད། ད་མོན་གྷོ་ལ་འདི་ངས་དེ་ཚོ་རོ། རེད། དེ་ནི་ཕར་ལམ་ཁ་དེ་ཚོ་ད་མོན་གྷོ་གི་ད་ལམ་ཁ་ཆགས་འགྲོ་གི་རེད་རོ། མོན་གྷོ་འགྲོ་ས་ལམ་ཁ་གཉིས་ཡོད་རེད། ཀེམ་གསུམ་པ་ནས་གཅིག་ཡོད་རེད། ཨ་ལེ། ཀེམ་དེ་ནས་གཅིག་ཡོད་རེད། ཨ་ལེ། ད་འདི་ད་ལྟ་རྡོ་རྗེ་ཁོ་རང་གི་མོ་ཊ་ཞིག་འདུག་ཨ། འདི་མོ་ཊ་འདི་གི་ནང་ལོགས་ལ་ཡང་ཨེ་མར་ཇེན་སི་ཁྱི་འགྲོ་གོ་རོ། རེད། ཨེ་མར་ཇེན་སི་བ་ལ་ཁྱི་སིཊ་སྒང་བཞག་དགོས་མ་རེད། བ་ལ་བཞག་དགོས། བ་དེ་ལ་ཨེ་མར་ཇེན་སི་བཞག་ཡས་ད། འདི་མཉམ་དུ་འདི་ཁོ་རང་གི་མོ་ཊ་འདི་བེད་སྤྱོད་ཅིག་ཡང་མཚམས་མཚམས་ཡང་འདི་ནི་ཕར་དགོན་པ་དང་མི་ཁྱི་འགྲོ་ཡས་རོ། འདི་གི་ཡང་དངུལ་འདི་ཞིག་ཡང་བྱུང་གི་འདུག་ཨ། དངུལ་འདི་བྱུང་རྒྱུ་འདི་ཨ་ནི་ཁོ་རང་གི་ད་ལྟ་ཁྱི་ལ་ཕར་འགྲོ་སོང་བཏང་ཡས་དེ་ཚོ་རོ། རེད། ཁྱི་ལ་འགྲོ་སོང་བཏང་ཡས་དང་། ཁྱི་ལ་འགྲོ་སོང་བཏང་ཡས་དང་འདི་ཆ་ཚང་ཅིག་འདི་ནི་ད་སོར་སི་ཨོཕ་ཨིན་ཀམ་ཅིག་ད་དགོས་ཡོད་རེད་བ། ང་ཚོ་གི་རྟག་པར་ག་ལ་གོ་ད་ཅིག་གི་པེ་ཤ་ཕར་འགྲོ་མ་ཚུར་ལེན་མི་འདུག་སྐབས་སུ་ལ་ད་ཚུར་ལེན་འདི་ཁོ་རང་གི་མོ་ཊ་འདི་མོ་ཊ་འདི་ད་ལྟའི་ཆ་ལ་འདི་རེད་ཤག་བུ་ལོན་སྒང་ལ་རེད་དོ། རེད། བེང་བུ་ལོན་རེད། བེང་གི་བུ་ལོན་རེད། ད་རེས་གཟའ་ཉི་མ་རེད་བ། འོ་ནི་ཡིན་ན་ཀེམ་གསུམ་པ་ལ་ཡོད། ཀེམ་མོན་གྷོ་ལ་ཡོད། ཀེམ་གསུམ་པ་ལ་ཡོད་རེད། མོ་ཊ་འདི་ད་ལྟ་བུ་ལོན་ཁོང་ཚོ་གི་EMI་སྒང་ལ་འགྲོ་བསྡད་ཡོད་ས་རེད་བ། རེད། ཟླ་བ་ཟླ་བ་ཀཊ་བྱེད་དགོས་རེད། ཟླ་བ་ཟླ་བ་ལ་ཀཊ་བྱེད་ཀྱི་ཡོད་མ་རེད། སྤྲད་དགོས་རེད། ད་སྤྲད་ཐུབ་ཡོད་མ་རེད། ག་ལ་ན་ཟླ་བ་གཉིས་གསུམ་ལྷག་སོང་ང་དེ། ཨ་ལེ། ཁྱི་ནད་པ་དང་དེ་འདྲ་བྱས། འོ་དེ་རེད་ཤག་ད། ནད་པ་བྱས། མོ་ཊ་འདི་ཁོ་རང་གིས་བེད་སྤྱོད་ག་རེ་བཏང་གི་འདུག་ན་ཕར་རི་ཛརབ་བྱས་ཧུབ་ལི་འགྲོ་ཡས་དང་མོན་གྷོ་འགྲོ་ཡས་དང་རོ། སྦེང་ལོར་དང་མོན་གྷོ་འགྲོ། སྦེང་ལོར་དང་ཨ་ནི་བེ་ལ་ཀོ་པི་ཨ་ནི་མི་གུ་རུབ་ཡོད་ན་མོ་ཊ་ཆེན་པོ་འདུག་རོ། གནས་སྐོར་འགྲོ་དེ་འདྲ་འགྲོ་ཡས་ན་རོ། རེད། ཨ་ནི་འདི་ལ་ཁོ་རང་གིས་ཡང་དངུལ་ཁྲལ་ལ་ཕྲན་བུ་རག་རྒྱུ་དེ་ཨ་ནི་ཕར་ཁྱི་ལ་བཏང་གི་འདུག་རོ། རེད། ཁྱི་ལ། ངས་འདི་ཡག་པོ་མཐོང་སོང་རོ། ད་ལྟ་ང་ཚོ་ཉིན་གུང་རྒྱབ་ལ་ཡང་ཁྱི་ནད་པ་ཞིག་འདུག་རོ། དེ་ལ་ང་ཚོ་ད་ལྟ་ཁྱུག་ཞིག་འགྲོ་ཡ་བྱས་རོ། རེད། ད་མོ་ང་ཚོ་ད་ལྟ་འདི་ནི་མ་ཁ་ལག་ཅིག་ཟ་ག་འགྲོ་གི་རོ། ད་འདི་ནི་ཕར་མོན་གྷོ་འགྲོ་ཨ། རེད། ད་འདི་ཨིན་དུར་ཇ་ཨིན་དུར་རེད་གྲོང་གསེབ། ཨ་ལེ། ཀི་ལོ་མི་ཊར་འདི་ནི་7་8་ཡོད་ས་རོ། ཡོད་རེད། ཨ་ལེ་ལགས་སོ། ཨོ་ཁེ། མོ་ཊ་ཡང་སྐྱིད་པོ་འདུག་ད་རྣམ་པ་ཚོ་ཇོ་པ་གནས་སྐོར་འདྲ་འདི་འདྲ་ཐག་རིང་པོ་འགྲོ་ཡ་ཡིན་ན་ཡང་ཁོ་རང་ལ་འབྲེལ་བ་བྱེད་ནས་འགྲིག་གི་རེད། མོ་ཊ་མཐོ་པོ་འདུག་ཨ། ཨ་ནི་སྒེའུ་ཁུང་འདི་ཚོ་ཆེན་པོ་འདུག་སྟེ། སྒེའུ་ཁུང་འདི་ཚོ་ཆེན་པོ་ས་དེར་ལེགས་འདུག་སྟེ། སྒེའུ་ཁུང་ཆེན་པོ་བྱས་ཨ་ནི་སྐྱིད་པོ་ཡོད་ས་རོ། All India permit གོ་འགྲོ་ནས་ནེ་པཱལ་དང་། ནེ་པཱལ་འགྲོ་འགྲོ་གི་རེད། ཆེ་སྤྲད་འོ་རོ། ཀི་ལོ་མི་ཊར་གང་འགྲོ་གི་རེད་ན། ཐག་རིང་པོ་འགྲོ་ན། འདི་ཡག་པོ་འདུག་ཁོ་རང་ད་ལྟ་རྣམ་པ་ཚོ་ཡང་གཅིག་གི་ནང་མི་མང་པོ་ཡོད་ན་མི་ག་ཚོད་ཤོང་གི་རེད། དགུ་10། མི་དགུ། ཨོ་མི་དགུ་ལྷོད་ལྷོད་བྱས་བསྡད་ས་འདུག་ད། ཨོ་འདི་ངས་ལབ་དགོས་བསམ་སོང་། ད་ཞག་དང་ཞོར་ལ་རྣམ་པ་ཚོའི་གནས་སྐོར་ཡ་བྱས་ཡང་མོ་ཊ་འདི་ག་ལ་བར། དངུལ་འགྲོ་ས་དེ་ཏག་ཏག་ཅིག་འགྲོ་གི་རེད་བསམ་གི་འདུག་ངས་རོ། ཨོ་སེམས་ཅན་ཅིག་ལ། འོ་འདི་ཡིན། ལགས་སོ། ཨ་ནི་ད་ང་ཚོ་འདི་ནས་ཕར་ལམ་ཁ་སྐྱིད་པོ་འདི་ཏོག་ཙམ་སྟོན་དགོས་རོ། ཤིང་སྡོང་དང་ཤིང་ནགས་མང་པོ་ཡོད་ན་ལམ་ཁ་རང་བཞིན་མེད་སྐྱིད་པོ་འགྲོ་སི་འདུག་རོ། གཞན་པའི་ད་ཨ་མ་ཚ་བ་ཞེ་པོ་འདུག་ཡ་དཀོན་མཆོག་གཅིག་ག་ལ་དཀའ་ངལ་ཆེ་ཤོས་ཅིག་ཁ་སང་ངས་ལབ་ཡ་ལབ་ཡིན། མོན་གྷོ་ལ་གློག་འདི་རེད་ཤག་ལྷགས་པ་འགྲོ་གི་ན་གློག་ཤི་གི་འདུག་ཨ། རེད། གློག་རྒྱུན་རིང་པོ་ཞེ་པོ་ཤི་གི་འདུག་ད་ང་ཚོ་ཕར་དྷ་རམ་ས་ལ་དང་ད་ལྟ་སྦིར་ཕྱོགས་དང་འདི་བ་ཡིན་ན། གློག་སྐར་མ་ཆུ་ཚོད་ཕྱེད་ཀ་ཤི་བ་ཡིན་ན་མི་ཚོ་ཧང་སང་མདོག་བྱེད་ཡ་བྱེད་ཨ། རེད། དེ་ལ་ད་ཞེ་པོ་ཤི་གི་འདུག་ད་ལོ། ཆར་པ་དང་རླུང་བུ་བྱེད་ཀྱི་རེད་བ། གློག་ཤི་ཡས་ཡིན་པ་རེད། ཨོ། ཨོ། མཚན་གང་དང་པོ་མཚན་གང་གློག་སླེབས་མ་སོང་ཨ། ཨོ་འདི་དཀའ་ལས་འདྲ་བོ་ཅིག་ཆགས་སོང་ར། གཞན་པ་ནམ་རྒྱུན་ཞེ་དྲག་ད་གློག་གཞན་པ་ནམ་རྒྱུན་གནམ་གཤིས་ཡག་པོ་ཡོད་དུས་གློག་ཤི་གི་ཡོད་ས་མ་རེད་བ། རེད། ཤི་གི་མ་རེད། ཨོ་འདི་ཡིན་ས་རེད་རོ། ལགས་སོ། ད་འདི། ཡུལ་ལྗོངས་སྐྱིད་པོ་འདི། ད་འདི་ནི་ཕར་བོད་པ་ཀེམ་ཡོད་མ་རེད་བ། ཡོད་མ་རེད། འདི་རྒྱ་གར་གྲོང་གསེབ། ད་འདི་ཨ་ལེ། ཨིན་དུར་འགྲོ་ས་རེད། ད་འདི་ནི་ཀོབ་ལེག་རེད། ཀོབ་པ། ཨ་ལེ།